ཨ་ནི་དེའི་ནང་ལ་ཡ་ཅིག་ཁ་སྣོན་ཅིག་རྒྱག་དགོས་ཡ་དེའི་གི་བདེན་པ་ཉིས་81་ཟེར་ཡ་དེ་ཅིག་ག་འདྲ་བྱུང་ཡོད་མེད། ཨ་ནི་དེའི་གི་བྱུང་རིམ་མདོར་བསྡུས་ཅིག་བཀོད་ཐུབ་པ་ཡིན་ན་འདི་ཁ་ཚང་པོ་ཅིག་ཆགས་ས་རེད་ཟེར་ནས་འོ་དེ་གི་བསམ་ཚུལ་ཅིག་ཞུ་བ་ཡིན། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཧོར་གཙང་རྒྱ་མཚོ་ཡིན། ད་རིང་2026་གི་ཟླ་བ་3་པའི་ཚེས་21་རེས་གཟའ་སྤེན་པའི་གི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་ལས་ཉིན་དྲུག་པའི་ཚོགས་ཐུན་དང་པོའི་སྟེང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱལ་གླུའི་གདངས་དབྱངས་རིང་ཐུང་བཅས་ཚུལ་མཐུན་གཅིག་གྱུར་ཡོང་ཆེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ཚོགས་ཆུང་གིས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་ཁྲིམས་འཆར་འཆར་ཟིན་ཡིག་ཆ་ཨང་12་ཁ་པར་བཀུར་འོས་སྤྱི་འཐུས་རྣམ་པས་དོགས་འདྲི་ཕེབས་པ་ཁག་ལ། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ཚོགས་ཆུང་གི་ཚོགས་གཙོས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཚན་པ་བདུན་པ་དེ་གསན་གཟིགས་ཡོང་བ་ཞུ། ཚོགས་ཆུང་ཚོགས་གཙོ་ཞི་བདེའི་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བརྒྱད་པའི་ནང་གསེས་10་པ་དེ་ལ་ཡང་ཨ་ནི་ང་ཚོ་དབུས་ས་གཉིས་ཀྱི་བོད་ཀྱི་རྒྱལ་དར་ངེས་པར་དུ་བསྒྲེང་དགོས་ཡ་དུས་ཚིགས་ཀ་ཁ་ག་ང་ཅ་གསུམ་དེ་ལ་ཡང་རྒྱལ་དར་ངེས་པར་དུ་བསྒྲེང་དགོས་ཟེར་ཡ་དེ་ལ་བོད་ཀྱི་རྒྱལ་དར་མ་གཏོགས་གནས་ཡུལ་རྒྱལ་ཁབ་ཀྱི་རྒྱལ་དར་དེ་འདྲ་ལ་གོ་དགོས་ཡ་གལ་ང་ཚོའི་ངོས་ནས་ཚོགས་ཆུང་ངོས་ནས་མེད། གཅིག་རེད། གཉིས་ནི་ད་རྒྱལ་ཁབ་གནས་ཡུལ་རྒྱལ་ཁབ་ཀྱི་ད་ལྟ་རྒྱལ་དར་བསྒྲེང་ཡག་གི་དུས་ཚོད་དེ་འདྲ་ལ་ཡང་ང་ཚོ་གི་དེ་ནས་གནས་ཡུལ་རྒྱལ་ཁབ་ཀྱི་རྒྱལ་དར་དང་བོད་ཀྱི་རྒྱལ་དར་བསྒྲེང་ཡག་དང་རྒྱལ་གླུ་ལེན་ཡག་གི་དེ་ཟུར་དུ་གཅིག་ཡོད། ཡིན་པ་ཡིན་ན་ཡང་ད་དེ་རྒྱལ་དར་དེ་གཡས་ལ་བཞག་གི་རེད་གཡོན་ལ་བཞག་གི་རེད་ཟེར་ཡག་གི་ཁྲིམས་དེ་ང་ཚོས་བཟོས་མེད། དེ་ག་རེ་བྱས་ནས་མ་བཟོས་རེད་ལབ་ན་རྒྱལ་ཁབ་སོ་སོ་ལ་ཡང་ཁྲིམས་ཅིག་འདུག་དེ་འགྲོ་འོང་དུས་སྒང་ལ་ང་ཚོས་ཡང་ཁ་གསལ་པོ་ཅིག་བཟོས་པ་ཡིན་ན། ཏག་ཏག་འདྲ་ཅིག་བསྡད་ཀྱི་མི་འདུག་བསམ་བསམ་འདྲ་ཅིག་གི་ཐོག་ནས་ང་ཚོས་དེ་ལ་ཁ་གསལ་པོ་གས་བཟོས་མེད་ཞུ། དེ་རྗེས་ཀྱི་ལེའུ་གསུམ་པ་བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཕྱོགས་ཀྱི་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། དེ་རིང་ལེའུ་བཞི་པ་བོད་ཀྱི་རྒྱལ་རྟགས་ཀྱི་སྤྱི་བཤད་ཐོག་ལ་བརྗོད་པ་དང་པོ་ཕུལ་ཡིན། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གི་ལེའུ་བཞི་པ་རྒྱལ་དར་སྤྱི་བཤད་ཀྱི་དེ་གི་དོན་ཚན་12་པ་གི་ནང་ལོགས་ལ་ད་དེ་བཞིན་དོན་ཚན་12་པ་གི་ནང་གསེས་དང་པོ་དེ་ནང་ལོགས་ལ་ཨ་ནི་རི་བོ་གསུམ་བརྗིད་ཆགས་སུ་གནས་པ་དེ་གངས་རི་ར་བས་བསྐོར་བའི་བོད་རྒྱལ་ཁབ་ཆེན་པོའི་གཞོན་ནུ་གྱི་བཀོད་པ་མཚོན་ལ་ཞེས་དང་དེ་ནང་ལོགས་ལ་ད་རི་བོ་གསུམ་ལ་དེ་རི་གསུམ་དེ་ལ་ཅིག་ག་རེ། བོད་ནང་གི་གནས་རི་རྩ་ཆེན་པོ་གངས་རི་རྩ་ཆེན་པོ་གསུམ་གྱི་མིང་ཞིག་ཡོད་རེད། སྤྱིར་བཏང་གི་དེ་དུ་བྱ་བ་ཅིག་སྤྱིར་བཏང་གི་ད་རི་གསུམ་དུ་ཞིག་འཁོད་བསྡད་པ་ཅིག་གནས་སྟངས་ཆགས་ཀྱི་རེད་ཟེར་དེ་ཅིག་བྱས། དེ་ནས་ནང་གསེས་གཉིས་པ་དེ་ནང་ལོགས་ལ་ད་དེ་དུ་ཐ་མ་དེ་ད་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས་ཆབ་སྲིད་ལ་གོ་དེ་རྒྱལ་ཐབས་ལ་དེ་ཚིག་དེ་དོན་དག་འདྲ་བོ་ཞིག་ག་བ་ཞིག་ག་རེ་ཞིག་གང་ནས་དེ་ལ་བཞག་དགོས་ན་དེ་ནང་དོན་འདྲ་བོ་ཞིག་གོ་ཚུད་ཐུབ་མི་འདུག་ད་ནང་བཞིན་གྱི་དོན་ཚན་གསུམ་པ་དེ་གི་ད་ཐིག་ཕྲེང་མཐའ་མ་དེ་ནང་ལོགས་ལ། གཅིག་སྒྲིལ་གྱི་ངོ་བོ་སྐྱབས་གནས་དཀོན་མཆོག་རིན་ཆེན་རྣམ་པ་གསུམ་གཙུག་ཏུ་བཀུར་བ་མཚོན་ལ་ཞེས་དང་། ད་ནམ་རྒྱུན་ང་ཚོ་བོད་མིའི་གི་བཤད་སྟངས་འདྲ་བོ་བྱས་ན་སྐྱབས་གནས་དཀོན་མཆོག་གསུམ་ལབ་ཡ་དེ་འདུག་སེ་བྱས་དང་། ད་འདི་སྐྱབས་གནས་དཀོན་མཆོག་ཡོད་གི་ཡོད་གི་དེ་ག་ལ་རིན་ཆེན་རྣམ་པ་གསུམ་ལབ་ཡ་ཅིག་རིན་ཆེན་རྣམ་པ་ལབ་ཡ་ཅིག་ད་འདི་འདི་ག་རེ་བྱེད་དགོས་རེད། ཅིག་ཚིག་འདི་འདི་དཀྱིལ་མ་ལ་ཤོང་གི་མེད་ལ་ཨུ་ཚུགས་རྒྱབ་ནས་མར་འདུག་རྒྱུ་འདྲ་བོ་བྱེད་དགོས། འདི་བཞག་དགོས་ཡ་གི་གནས་སྟངས་འདྲ་བོ་ག་འདྲ་ཞིག་གང་ནས་བཞག་དགོས་ཀྱི་རེད་ཟེར་འདུག་ཞེས་ཐུགས་རྗེ་ཆེ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་རྒྱལ་རྟགས་ཀྱི་མཚོན་དོན་དང་པོ་གི་ལྷུན་སྟུག་གངས་ཀྱི་རི་བོ་གསུམ་བརྗིད་ཆགས་སུ་གནས་པའི་ཟེར་ཡ་དེ་གི་དང་བོད་ཀྱི་རྒྱལ་དར་གྱི་རྫ་གི་གངས་རི་ཡོད་པ་དེ་གཉིས་ཀ་ཨ་ནི་གངས་རི་ར་བས་བསྐོར་བའི་བོད་ཀྱི་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་མཚོན་པ་ལ་ཡ། ཁོ་གངས་རི་ར་བས་བསྐོར་བའི་གི་ཞིང་ཁམས་དེ་མཚོན་བྱེད་ལ་མ་གཏོགས་དེ་གངས་རི་དེ་ཡང་ཅིག་གངས་རི་ཏི་སེ་རེད་ཏིག་རེད་གཉིས་རེད་ཟེར་ཡ་དེ་འདྲ་ལ་ངོས་འཛིན་གལ་ཞུས་མེད་ཟེར་ནས། མདོར་ན་ཨ་ནི་རྒྱལ་དར་དང་རྒྱལ་ཐམ་གཉིས་ཀའི་གི་གང་ལྟར་གངས་རི་གི་འགྲེལ་བཤད་དེ་ཁོ་གཅིག་མཚུངས་འདྲ་བོ་ཅིག་གང་ལྟར་མདོར་བསྡུས་ན་བོད་གངས་ཅན་གྱི་ཕྱི་སྣོད་ཀྱི་འཇིག་རྟེན་ལ་མཚོན་ཡ་འདྲ་བོ། ཕྱི་སྣོད་ཀྱི་བཀོད་པ་ལ་མཚོན་ཡ་འདྲ་བོ་ཅིག་ལ་ང་ཚོ་འདུག་སེ་ཡིན། དེ་ནས་དོན་ཚན་གཉིས་པ་དེ། ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས་ཆབ་སྲིད་ཟེར་ཡ་དེའི་སྐོར་ལ་ཅིག་བྲིས་སོང་། ད་དེ་ངས་ཁ་གསལ་བོ་འདྲ་ཆགས་མ་སོང་། ཨ་ནི་ཡིན་པ་དེ་ག་རེ་རེད་ལབ་ན་གངས་རིའི་ངོས་སུ་མི་འཇིགས་གདོང་ལྔ་པ་ཡི་སེང་གེའི་གསུང་རྣམ་པར་འགྱིང་བའི། ཨ་ནི་ང་ཚོ་ད་ལྟ་ཆོས་སྲིད་ཟུང་དུ་འབྲེལ་བའི་བོད་རྒྱལ་ཁབ་ཆེན་པོ་གི་ད་སོ་སོའི་རྒྱལ་ཁབ་སྐྱོང་ཡག་གི་ད་འདི་རྒྱལ་ཐབས་ཆབ་སྲིད་ཀྱི་འཕྲིན་ལས་དེ་ང་ཚོ་ད་ཆབ་འབངས་སྐྱོང་ཡག་དེ་ད་གང་ལྟར་ཚང་མ་ལ་ ད་གཅིག་གྱུར་འདྲ་བོ་ཅིག་མ་རེད། ང་ཚོ་བོད་ཀྱི་ད་འདི་སོ་སོ་གི་ད་རྒྱལ་ཁབ་སྐྱོང་ཡག་གི་ཨ་ནི་ད་དེ་གི་ད་ལུགས་གཉིས་ཀྱི་ཐབས་ཇུས་དེ་ཕྱོགས་ཀུན་ལས་རྣམ་པར་རྒྱལ་བ་མཚོན་ཡག་འདྲ་བོ་ཅིག་ལ། དེ་ཡིན། གཞན་པ་དེ་རྒྱལ་ཁབ་འདྲ་བོ་ཅིག་འདི་ངས་ཡག་པོ་ཅིག་གོ་མ་སོང་། དེ་ནས་དོན་ཚན་གསུམ་པ་དེ། ད་ལྟ་དཀོན་མཆོག་རིན་ཆེན་རྣམ་པ་གསུམ་ཟེར་ཡ་དེ། དཀོན་མཆོག་རིན་ཆེན་རྣམ་པ་གསུམ་ཟེར་ཡ་དེ་དཀོན་མཆོག་གསུམ་ལབ་ན་རེད། དཀོན་མཆོག་རིན་ཆེན་རྣམ་པ་གསུམ་ལབ་ན་རེད། སྤྱིར་བཏང་གཅིག་པ་རེད། ནང་དོན་གཅིག་པ་རེད། ཡིན་ན་ཡང་དཀོན་མཆོག་རིན་ཆེན་རྣམ་པ་གསུམ་ཟེར་དུས་སྒང་ལ་དཔེ་དུ་ད་དཀོན་མཆོག་དང་རིན་ཆེན་གཉིས་ཀ་སྣོན་འོང་དུས་སྒང་ལ་ང་ཚོ་ནམ་རྒྱུན་འདྲ་བོ་ཡིན་ན་ཅིག་མཁྱེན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 ་ཟེར་ཡ་ཡོད་ཨ། དེ་ཡིན་དུས་སྒང་ལ་དེ་གི་ཆེ་བསྟོད་ཅིག་འགྲོ་ཡ་མ་གཏོགས་ཟློས་སྐྱོན་ལ་འགྲོ་ཡ་ཅིག་ལ་ང་ཚོ་ངོས་འཛིན་བྱས་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ཀུན་དགའ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་བཞི་པ་བོད་ཀྱི་རྒྱལ་དར་སྤྱི་བཤད་དོན་ཚན་11པའི་ནང་ལ་བོད་ཀྱི་རྒྱལ་དར་གྱི་བྱུང་རིམ། བོད་ནི་མི་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ཟེར་དེ་འདྲ་བྲིས་ཀྱི་འདུག་ད་ལྟ་ཚོགས་ཆུང་གི་དངོས་གནས་ཞིབ་འཇུག་དེ་ཚོ་ལོ་རྒྱུས་དེ་ཚོ་དཔེ་ཡག་པོ་ཀློག་ཡོད་པའི་བཟོ་འདྲ་བོ་ཚོར་བ་བྱུང་། དེ་བྱས་དུས་དེ་དྲི་བ་དྲི་ཡ་ལ་རང་བཞིན་གྱི་སྤོབས་པ་སླེབས་འདུག་ང་རང་དེ་འདྲའི་འདྲ་བྱས་སོང་ཟེར་བྱས་ན་དེ་ག་རྩེད་མོ་འདྲ་ཆགས་འགྲོ་གི་འདུག་དེ་ནི་ང་གི་དེ་དྲི་བ་དྲི་ཡ་ལ་གདེང་ཚོད་འདྲ་ཅིག་སླེབས་ཀྱི་འདུག་ངས་དོགས་འདྲི་ཞུ་ཡ་དེ་ལ། ད་ལྟ་དེ་ལོ་རྒྱུས་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་ཡིན་གསུངས་ཡོད། བོད་དེ་ལོ་རྒྱུས་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་ལོ་ག་ཚོད་ལ་གནས་འདུག་ག་ཚོད་ལ་བྱུང་འདུག་བོད་དེ་ཨ་ནི་རང་བཙན་གཙང་མའི་རྒྱལ་ཁབ་མ་ཡིན་པ་རང་བཙན་ཤོར་ཡ་རྒྱལ་ཁབ་མེད་པ་བརླག་ཡ་ལོ་ག་དུས་ལ་བྱུང་འདུག་འོ་དེ་དོགས་འདྲི་ཞུ་ཡ་འདུག་པ། དེ་མཁྱེན་རྟོགས་བྱུང་སོང་མ་སོང་ཞུ་ཡ་འདུག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བོད་ནི་མི་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དེ་ང་ཚོ་བོད་མི་ཆུ་བོ་གནམ་ཐང་ཡོངས་སུ་རྫོགས་པས་ཤེས་བསྡད་ཡ་ཅིག་མ་གཏོགས། དེ་རྒྱལ་ཁབ་དང་དེ་ཚོ་གི་ལོ་རྒྱུས་ལ་མཁས་པ་དང་དེ་འདྲའི་གང་ཡིན་དགོས་རེད་བསམ་གི་མི་འདུག་ལ། ང་ཡིན་ན་ཡང་ལོ་རྒྱུས་དང་དེ་འདྲའི་མཁས་པ་གང་ཡང་མེད། དེ་ཡིན་དུས་སྒང་ལ་ཨ་ནི་རྒྱལ་པོ་ད་ལྟ་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་བོད་ལ་རྒྱལ་པོ་དར་བ་དང་། དེ་ནས་བྱས་ནས་རིམ་པས་བཞིན་དུ་གང་ལྟར་ཆིངས་ཡིག་དོན་ཚན་17མ་བཞག་གི་བར་དུ་བོད་ལ་རང་བཙན་གཙང་མ་ཡོད་པ་ཞིག་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད། དེ་ནས་རྗེས་ནས་ད་ཆིངས་ཡིག་དོན་ཚན་17གྱི་འོག་ནས་ད་བོད་ལ་རང་བཙན་དེ་ལ་དཀའ་ངལ་འཕྲད་བསྡད་ཡ་ཅིག་དང་། ད་59བྱུང་ནས་ང་ཚོ་བཙན་བྱོལ་ལ་ཕེབས་བསྡད་ལོ་རྒྱུས་དེ་ཚོ་དྲན་ནས། ཨ་ནི་དེ་འདྲའི་ལོ་རྒྱུས་མཁས་པ་དང་དེ་འདྲ་གང་ཡང་དགོས་ཡ་འདྲ་བོ་གང་ཡང་མི་འདུག་ཟེར། དེ་ལ་དམིགས་བསལ་གྱི་ངས་དྲི་བ་དེ་གནད་འགག་དེ་གོ་མ་སོང་ཟེར་ཞུ་ཡ་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ལ་ཚོགས་ཆུང་ནས་འདི་རྒྱལ་རྟགས་དང་འབྲེལ་བའི་ཐོག་ནས་དེ་དོན་ཚན་12པ་གི་ནང་གསེས་གསུམ་པ་དེ་ནང་ལོགས་ལ་ཁ་དོག་གི་མདོག་དེ་ལ་མ་མངོན་བྱུང་མི་འདུག་ཨ་ནི་དོན་ཚན་ལྔ་ལ་གཅིག་གྱུར་ཡིན་གསུངས་སོང་། དེ་བྱས། དེ་ནས་འོག་དེ་ལ་དོན་ཚན་བཞི་པ་དེ་ལ་ཉི་ཟླས་བརྒྱན་པ་ལས་དེ་ལ་བ་མངོན་བྱུང་མི་འདུག་རོ། ཡང་དོན་ཚན་ལྔ་པ་དང་དྲུག་པ་ག་ཚད་དྲུག་པ་དང་བདུན་པ་དེ་ལ་ཉི་ཟླའི་ག་རེ་ཟེར་གཅིག་གིས་བརྒྱན་པ། མདོག་གིས་བརྒྱན་པ་ཟེར་དེ་ཚོ་བ་མངོན་བྱུང་བྲིས་ཤག་འདི་དག་ཆ་གི་ཐོག་ནས་ཡང་གཅིག་གྱུར་བཟོས་ཡོད་གསུངས་ཏེ་དགོངས་པ་ཞིག་ག་འདྲས་བཞེས་ན་ཞུ་ཡ་ཡིན། དེ་ནས་དོན་ཚན་13པ་དེ་གི་གཉིས་པ་དེ། རྒྱལ་རྟགས་ཀྱི་བཟོ་དབྱིབས་ལ་འགྱུར་བ་ནམ་ཡང་གཏོང་མི་ཆོག་འོན་ཀྱང་རྒྱལ་རྟགས་འབུར་མ་དང་ཚེམ་དྲུབ་སོགས་ཀྱི་མཐའ་ཆག་ནང་ནོར་ཕྲེང་དང་འོད་ཟེར་བྲིས་པར་དགག་བྱ་མེད་གསུངས་ཏེ། དེ་ནོར་ཕྲེང་དང་འོད་ཟེར་དེ་ད་ལྟ་བར་དུ་བྲིས་པ་བྱུང་བ་དང་། ཨ་ནི་དེ་བྲིས་པ་ལ་དགག་བྱ་གནང་མི་དགོས་པ་དེ་ནི་དགོངས་པ་ག་རེ་བཞེས་ན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་དག་ཆ་དེ་ཚོ་གཅིག་གྱུར་མེད་པ་དེ་ཚོ་གཅིག་གྱུར་རང་ང་ཚོ་ཡོང་ཡ་ལ་འབད་བརྩོན་ཞུས་ནས་ལྷག་བསྡད་རྒྱུ་དེ་ཚོ་ལྷག་པ་རང་ཡིན། དེ་གཅིག་གྱུར་བཟོ་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དེ་དོན་ཚན་13པའི་ནང་གསེས་གཉིས་པ། རྒྱལ་རྟགས་ཀྱི་བཟོ་དབྱིབས་ལ་འགྱུར་བ་ནམ་ཡང་གཏོང་མི་ཆོག་འོན་ཀྱང་རྒྱལ་རྟགས་འབུར་མ་དང་ཚེམ་དྲུབ་སོགས་ཀྱི་མཐའ་ཆག་ནང་ལ་ནོར་ཕྲེང་དང་འོད་ཟེར་རིགས་འབྲི་བ་ལ་དགག་བྱ་མེད་ཟེར་ཡ་དེ་ད་ལྟ་བར་དུ་ལོ་རྒྱུས་སྒང་ལ་དེ་འདྲའི་དྲི་བ་རིགས་བྱུང་ཡོད་རེད་པས་ཟེར་ནས་དྲི་བ་གནང་སོང་། བཀུར་འོས་སྤྱི་འཐུས་ཁ་ཐུག་ལ་གཟིགས་དང་། དཔལ་ལྡན་ཚོགས་གཙོ་མཆོག་གི་མདུན་ལྕགས་ཀྱི་རྒྱལ་དར་འདི་གི་ཁ་མཐའ་ཆག་ལ་ནོར་ཕྲེང་ཡོད་རེད། དེ་འདྲ་བོ་གི་འབུར་མ་དང་དེ་འདྲའི་གི་རིགས་ལ་སྔས་མ་འབུར་མ་དང་ཚེམ་དྲུབ་དང་དེ་འདྲའི་གི་ནང་ལ་མཐའ་ཆག་གི་ནང་ལ་ནོར་ཕྲེང་བཞག་ཡ་དང་དེ་འདྲའི་འོད་ཟེར་གི་བཟོ་འདྲ་བོ་ད་ང་ཚོ་ནམ་རྒྱུན་ གཅིག་གི་སངས་རྒྱས་ཀྱི་སྐུ་འདྲ་དེ་ཚོ་བཞེངས་དུས་འོད་ཟེར་གྱི་དེ་རི་མོ་ཅིག་ཡོད། དེ་བཟོ་འདྲ་ཕབ་ཡག་གི་རིགས་དེ་ཡོང་གི་འདུག་བྱས་ཙང་དེ་ཡིན་ཙང་དེ་དྲངས་དེ་ཡང་ཁོ་དགག་བྱ་མེད་པ་དེ་དེ་ནང་ལ་དུ་བཀོད་བཞག་ཡོད་ཞེས་བྱ། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་བཞི་པ་གི་བོད་ཀྱི་རྒྱལ་རྟགས་ཀྱི་སྤྱི་བཤད་སྒང་ལ། ད་ལྟ་འདི་དོན་ཚན་12པའི་ནང་གསེས་ལྔ་པ་དང་འབྲེལ་བ་ཆགས་ཡོད་ས་རེད། མཚོན་བྱང་དུ་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ལབ་ཞིག་འདུག་བ། དེ་ཕ་གིའི་ད་ལྟ་ཚོགས་གཙོ་གི་དེ་ཅོག་ཙེ་བ་དེ་ལས་འདུག་བ། འདི་རྒྱལ་གྱུར་ལབ་ཞིག་འདུག་བ། ག་ཡ་ད། ཡ་ད་འདི་ཧ་ཧ་འདྲ་བོ་ཆགས་བསྡད་ཤག་ངས་ཡིན་ནི་ལྟ་དུས་ད་ང་ལྟ་སྟངས་ནོར་གྱི་ཡོད་ས་རེད་བ། ནམ་རྒྱུན་ག་བ་ལྟ་ནས་ག་ཡ་ད་རྒྱ་ཞབས་ཀྱུ་གྱུར་ར་གྱུར་འདུག་བ། དེ་ལ་ག་ཧ་ཏ་འདྲ་བོ་ཞིག་དེ་ཐོད་པ་འདྲ་བོ་ཅིག་སླེབས་འདུག་བ། དེ་ཐོད་པ་བཞག་དགོས་ཡ་དེ་ག་རེ་ཡིན་ན་ཟེར་ང་བཀའ་འདྲི་ཞུ་ཡིན་ན། སྤྱི་འཐུས་ཚེ་དཔག་ཆ་ཚེ་དགོངས་དག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་རྒྱལ་རྟགས་ཀྱི་མི་གི་ཨ་ནི་མཚན་བྱང་དེ་ལ་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་གྱུར་དེ་ཡ་ད་དེ་ཨ་ནི་ནམ་རྒྱུན་འདི་གི་ཡིག་གཟུགས་འདི་གི་འཁྱོག་གཟུགས་ཐོག་ལ་ཡ་ད་ད་ག་རང་ཧ་འདྲ་བོ་ཅིག་ཟེར་ན་རེད། གང་ལྟར་འདི་ཡ་ད་ད་ག་རང་ཡིན། འདི་ཡ་ད་རང་ཡིན་ཞུ་ཡ་ཡིན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི། ལེའུ་ཐ་མ་དེ་གི་ད་གིན་གོང་དུ་ཞུས་པ་ནང་བཞིན་དེ་དོན་ཚན་ལེའུ་ཐ་མ་དེ་གི་དོན་ཚན། དོན་ཚན་17པ་གི་ནང་གསེས་ལྔ་པ་དེ་གི་ནང་ལ་འདུག་འོན་ཏེ་མ་ཤེས་གོང་དུ་ཐ་མ་དེ། དོན་ཚན་21པ་གི་ནང་གསེས་བཞི་པ་དེ། ད་ལྟ་ལེའུ་བཞི་པ་འགྲོ་བསྡད་ཡོད་རེད་བ། ད་ལེའུ་བཞི་པ་འགྲོ་བསྡད་རེད། ད་ལྟ་ལེའུ་བཞི་པ་ནང་ལ་འགྲོ་བསྡད་རེད། ལེའུ་བཞི་པ་ནང་དོན་ཚན་11 12 13 གསུམ་མ་གཏོགས་སླེབས་ཡོད་མ་རེད། ལགས་སོ། ཨ་ནི་སྐབས་ཐོག་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ལེའུ་བཞི་པ་གི་ཨ་ནི་ད་ལྟ་བོད་ཀྱི་རྒྱལ་རྟགས་ཀྱི་སྐོར་དེ་ཚར་གཅིག་ཅིག་གླེང་གི་ཡིན། ད་ད་ལྟ་འདི་གི་ལེའུ་བཞི་པ་གི་ད་ལྟ་དོན་ཚན་12པ་གི་དེ་ནང་གསེས་ཀྱི་ལྔ་པ་དེ་མཚན་བྱང་དུ་ཨ་ནི་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ང་རང་ཚོ་གི་སྒང་གི་ད་ལྟ་འགྲེལ་བཤད་དེ་ད་ལྟ་བོད་ཀྱི་རྒྱལ་རྟགས་ཀྱི་བྱུང་རིམ་མདོར་བསྡུས་ཅིག་བྲིས་གནང་ཤག་སྤྱིར་བཏང་གི་དེ་གི་མ་ཐུབ་པ་ཆེན་པོ་མི་འདུག་དེ་ཡིན་ན་ཡང་ད་ང་ཚོ་གི་འདིའི་མ་འོངས་པ་ལ་ཡ་ཁྲིམས་ལ་གཏན་འབེབས་བྱེད་དགོས་ཡོད་དུས་ཨ་ནི་འདི་གི་རྒྱལ་རྟགས་ཀྱི་བྱུང་རིམ་དེ་ཨ་ནི་གསལ་ཞིག་ཁ་ཚང་བ་ཅིག་ཆགས་མི་འདུག་བསམ་པའི་ཚོར་བ་ཅིག་བྱུང་། ད་དེ་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན་ད་ལྟ་དོན་ཚན་ལྔ་པ་གི་ནང་ལ་ཡ་ཨ་ནི་བདེན་པ་ཉིད་རྒྱལ་གྱུར་ཅིག་ཟེར་དེ་གི་ཚིག་དེ་གི་འགྱུར་བ་དེ་ཨ་ནི་ང་ཚོ་གི་ད་ཉེ་བའི་ལོ་རྒྱུས་ཀྱི་ནང་ལ་ཡ་ཨ་ནི་ང་ཚོ་གི་ཅིག་རྒྱལ་རྟགས་དང་འབྲེལ་བའི་གི་འགྱུར་བ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ལ། དེ་ཚིག་དེ་ད་རྒྱལ་རྟགས་ཀྱི་ཆ་ཤས་གལ་ཆེ་ཤོས་ཅིག་དང་ཨ་ནི་གནད་འགག་ཚ་ཤོས་ཅིག་ཆགས་བསྡད་ཡོད་དུས་འདི་ཅིག་ང་ཚོ་བོད་རྒྱལ་ཡོངས་ཀྱི་ཚོགས་ཆེན་གྱི་ཐོག་ལ་ཡ་བསམ་བློ་གི་ས་བོན་སླེབས་པ་དང་འདི་ཨ་ནི་2011རེད་ཕལ་ཆེར། རེད། དེ་འདྲ་ཅིག་གི་ བརྗོད་པ་དང་པོའི་ཐོག་ལ་ཕེབས་དགོས་རེད། ལགས་སོ། ད་ག་རང་ཡིན་ལ། བྱུང་རིམ་རང་ཡིན། ཨ་ནི་དེ་ནང་ལ་ཡ་ཅིག་ཁ་སྣོན་ཅིག་རྒྱག་དགོས་ཡ་དེའི་གི་བདེན་པ་ཉིད་རྒྱལ་གྱུར་ཅིག་ཟེར་དེ་ཅིག་ག་འདྲ་བྱུང་ཡོད་མེད་ཨ་ནི་དེའི་གི་བྱུང་རིམ་མདོར་བསྡུས་ཅིག་བཀོད་ཐུབ་པ་ཡིན་ན་འདི་ཁ་ཚང་པོ་ཅིག་ཆགས་ས་རེད་ཟེར་ནས་འོ་དེ་གི་བསམ་ཚུལ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁོང་གི་བརྗོད་པ་གཉིས་པའི་ནང་བཞིན་བསམ་ཚུལ་གསུངས་པ་ཡིན་ཞུ་དུས་ང་དམིགས་བསལ་ལན་ཕུལ་ཡ་མེད་ཞུ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ལྟ་དྲི་བ་རང་དེ་འདི་ཡིན། ད་ལྟ་དོན་ཚན་12པའི་གི་གཉིས་པ་དང་གསུམ་པ་དང་འབྲེལ་ནས་དྲི་བ་དང་པོ་དེ་འདི་ཡིན། ད་ལྟ་ཡིག་ཆ་མང་ཆེ་ན་འདི་འཁོད་འདུག་བ། སེང་གེ་གཉིས། སེང་གེ་ཟུང་། སེང་གེ་ཟེར་བྲིས་བྱས། བཀུར་འོས་སྤྱི་འཐུས་མཆོག་ནས་ལྗགས་ལན་གནང་པའི་སྐབས་ལ་ཡ་ཞལ་དེ་དཔེ་བདེ་པོ་གསུངས་གནང་འདུག་གངས་སེང་གངས་སེང་ཟེར་སྙན་པོ་ཡོད་འདུག་དེ། ཨ་ནི་འདི་ནང་ལ་གངས་སེང་བཀོད་མ་དགོས་པ་བྱས་སེང་གེ་རང་བཞག་དགོས་ག་རེ་ཡིན་ན། སེང་གེ་དེ་ལ་ལྟ་བ་ཡིན་ན་ད་གངས་ནང་ལོགས་ལ་མ་གཏོགས་གངས་ཕྱི་ལ་བབས་འགྲོ་ས་ཅིག་ཁྱོན་ནས་མེད་པ་འདྲ་ཅིག་འདུག་ཟེར། དེ་གཅིག་བཅར་འདྲི་ཞུ་ཡས་དང་། དྲི་བ་གཉིས་པ་དེ་ད་དེ་བསམ་བློ་དྲན་རྒྱུ་འོས་པ་ཡོད་ཙང་ཞུས་པ་ཡིན། ནོར་བུ་དགའ་འཁྱིལ་བཀྱག་བསྡད་མཁན་གྱི་རྒྱལ་དར་ནང་ཡོད་བསྡད་པའི་སེང་གེ་གཉིས་དེ་གཉིས་ཀ་ཕོ་རེད་པས། ཕོ་དང་མོ་འདྲ་མཉམ་བྱས་བཀྱག་གི་ཡོད་རེད་པས་ཞེས་དེ་གཅིག་བཀའ་འདྲི་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གངས་རིའི་ངོས་སུ་མི་འཇིགས་གདོང་ལྔ་འབར་བའི་སེང་གེ་སོང་ལབ་དུས་གངས་སེང་རང་གོ་ཡོང་གི་རེད། གངས་རིའི་ངོས་སུ་མི་འཇིགས་གདོང་ལྔ་འབར་བའི་སེང་གེ་སོང་ཟེར་ཡོང་དུས། ད་དུང་དེའི་བར་ལ་གངས་སེང་ཅིག་རྒྱག་བཞག་ན་དེ་ནས་ཚིག་བརྗོད་བདེ་བོ་འདྲ་ཅིག་མི་འདུག་དེ་ད་ག་རང་ཏག་ཏག་བསྡད་དེ་ཡོད། ད་ད་ལྟ་སེང་གེ་འདི་གཉིས་ཀ་ཕོ་མོ་གི་དབྱེ་བ་འདྲ་བོ་ཕྱེ་ཡོང་ན་འདི་གཉིས་ཀ་ཕོ་ཡིན་ཟེར་བ་ཡིན། ག་ཅི་ལབ་ན་སེང་གེ་མོ་ལ་གཡུ་རལ་ཡོད་མ་རེད་ཟེར། ད་བཤད་ཚུལ་དེ་གཅིག་པ་རེད། གང་ལྟར་ང་རང་གངས་སེང་ལ་ཡིན་ན་གཡུ་རལ་ཡོད་པ་དེ་ཕོ་རང་ལ་གོ་དགོས་རེད་ཟེར་ཞུ་ཡིན། སྤྱི་འཐུས་དཀོན་མཆོག་ཡོང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་ལེའུ་བཞི་པ་བོད་ཀྱི་རྒྱལ་རྟགས་ར་ཏ་བཏགས་རྒ་ས་རྟགས་ད་དེ་སྒང་ལ་འགྲོ་བསྡད་ཡོད་རེད། དེ་འདྲ་སོང་ཙང་ཚོགས་ཆུང་ལ་བརྗོད་པ་དང་པོ་གི་དྲི་བ་དྲིས་ཡ་དེ་ད་རྒྱལ་རྟགས་དེ་གི་སྤྱི་བཤད་ནང་ལ་ད་དངོས་གནས་བྱས་ན་གལ་ཆེ་ཤོས་དེ་སྔོན་མ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་གནང་རྗེས་རེད། དེ་རྗེས་ལ་ད་བདེན་པ་གཉིས་མཇལ་རྒྱུ་ཅིག་རེད། དེ་སྤྱི་བཤད་ནང་ལ་ག་རེ་བྱས་ནས་བླུགས་ཡོད་མ་རེད། དེ་འགྱུར་བ་ཆེན་པོ་དེ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྒྱལ་དར་གྱི་བྱུང་རིམ་འདི་ང་ཚོ་ཚོགས་ཆུང་གི་ངོས་ནས་མར་འདུག་སེ་ལྟ་འོང་དུས་དེ་ནས་ད་ལྟ་ང་ཚོ་དེ་ལོ་ཚིགས་ཅིག་ཞུས་བཞག་ཡོད། ལོ་ཚིགས་འདི། 1967 སྤྱི་ཟླ་10པའི་ཚེས་14ཉིན་ཡོངས་ཁྱབ་ཀྱི་ད་ལྟ་ཕྱི་འབྲེལ་ལས་ཁུངས་རང་གི་ཐོག་ནས་ང་ཚོ་བོད་གཞུང་ཕྱི་འབྲེལ་ལས་ཁུངས་ཀྱི་ཐོག་ནས་ཨ་ནི་མ་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་བྱེད་རྒྱུ་གི་རྒྱལ་རྟགས་དེ་འདི་རེད། བྱས་ཙང་འདི་བར་དུ་བྱུང་རིམ་དེ་འཁོད་ཡོད། ད་ལྟ་བདེན་པ་གཉིས་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་འདི་2011བཅའ་ཁྲིམས་བསྐྱར་བཅོས་ཐེངས་25པ་ཡིན་བསམ་སོང་། སྐབས་དེ་དུས་བྱུང་བ་ཅིག་ཡིན་དུས། ཨ་ནི་ད་ལྟ་ང་ཚོ་ས་མཚམས་སིམ་ས་འདྲ་བོ་དེ་བཙན་བྱོལ་ལ་འབྱོར་བའི་རྗེས་ལ་རྒྱལ་རྟགས་ཀྱི་བྱུང་རིམ་དེ་བཤད་འོང་དུས་དེ་དུས་རྒྱལ་རྟགས་དེ་ད་དངོས་སུ་བྱུང་ཤག་ཟེར་ཡ་འདྲ་བོ་ཅིག་ཟེར་ན་རེད། གང་ལྟར་བྱུང་རིམ་དེ་འདྲ་ཅིག་གི་ཐོག་ནས་ད་ཡིན་པ་ཡིན་ན་ཡང་འདིའི་གི་མཚོན་དོན་གྱི་ནང་ལོགས་ལ་ཨ་ནི་བདེན་པ་གཉིས་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་འདི་བཅུག་པ་ཙམ་དུ་མ་ཟད། ཨ་ནི། མཚན་བྱང་བདེན་པ་གཉིས་རྣམ་པར་རྒྱལ་གྱུར་ཅིག་བྱས་པས་བོད་མི་རྣམས་བདེན་པ་ལ་དགའ་ཞིང་བདེན་རྫུན་གྱི་མཐའ་མའི་རྒྱལ་ཁ་དེ་བདེན་པ་ཉིད་ལ་ཡོད་པའི་ཆོས་ཉིད་ཀྱི་ངང་ཚུལ་ལ་ཡིད་ཆེས་བརྟན་པོ་ཡོད་པ་མཚོན་ཟེར་ཅིག་ཐུགས་བྲིས་བཞག་ཡོད་ཞུ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཞུས་ན། བོད་ཀྱི་རྒྱལ་དར་གྱི་བྱུང་རིམ་དེ་ལ་ནང་གསེས་ཀྱི་སྡོམ་འདྲ་བོ་བརྒྱབ་པ་ཡིན་ན་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ། དེ་ག་ནང་བཞིན་བོད་རྗེ་རིམ་བྱོན་རྣམས་ཀྱི་མཛད་འགན་བཞེས་པའི་སྐབས་ལ་ལས་རྟགས་བཟོས་ཡོད་པ། ལས་རྟགས་དེ་ཡང་རྒྱུ་ཆ་འདྲ་མིན་སྣ་ཚོགས་ནས་བཟོས་འདུག་ཟེར་ནས་ཁ་ཚོན་ཆོད་པའི་སྒོ་ནས་གསུངས་འདུག་དེ་ཡིན་དུས་བོད་རྗེ་རིམ་བྱོན་རྣམས་ཀྱིས་མཛད་འགན་བཞེས་པའི་སྐབས་ལ། ཨ་ནི་བོད་ཀྱི་རྒྱལ་རྟགས་ག་འདྲ་བཟོས་འདུག་དེ་དཔེ་མཚོན་འདྲ་ཡོད་པས་མེད་ན་ཁྱེད་རྣམ་པས་ཅིག་ག་རེ་ཟེར་དགོས་འདུག་ཁུངས་འདྲ་ག་བཅོལ་ཡིན། ཨ་ནི་ཅིག་གི་དེ་རྒྱུ་ཆ་གི་ཡིག་ཆ་འདྲ་ག་རེ་བཏོན་ཡ་ཡོད་ཟེར་ཕུག་ག་བསྟན་ཡིན་ཟེར་དེ་གཅིག་ཡིན། དེ་ནས་གཉིས་པ་དེ་ནི་རྒྱུ་ཆ་འདྲ་མིན་སྣ་ཚོགས་བཟོས་འདུག་ཟེར་དེ་ཡང་རྒྱུ་ཆ་ག་རེ་ག་རེ་གི་བཟོས་འདུག་ཟེར། འོ་དེ་དྲི་བ་གཅིག་དེ་ཡིན། དེ་ནས་དྲི་བ་གཞན་པ་གཅིག་ལ་ད་ང་ཚོ་རྒྱལ་རྟགས་འདི་བཙད་པོ་རིམ་བྱོན་རྣམས་ཀྱི་སྐབས་ཀྱི་བཟོས་པའི་དེ་འདྲ་གཅིག་ཡིན་ཁོ་དེ་ཁ་སང་དེ་རིང་ང་ཚོ་ད་དབུ་མའི་ལམ་ལ་འགྲོ་གི་ཡོད་པ་ཡིན་ན་འདིའི་རྒྱལ་རྟགས་དེ་ང་ཚོ་དེང་སང་བེད་སྤྱོད་བཏང་པ་ཡིན་ན་འགྲིག་གི་རེད་འགྲིག་གི་མ་རེད། དེའི་སྒང་ལ་རྣམ་པ་ཚོ་གཅིག་བགྲོ་གླེང་འདྲ་བོ་དང་བསམ་ཚུལ་འདྲ་བོ་ཅིག་དེ་འདྲ་བྱུང་ཡོད་མེད། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོའི་རྒྱལ་རྟགས་ཀྱི་ཐོག་ལ་ཞིབ་འཇུག་རིམ་པ་བཙུགས་བཞག་ཞིབ་འཇུག་ཁག་རིམ་པ་བཙུགས་པའི་གི་སྙན་ཐོ་དང་ཚང་མའི་ནང་ལོགས་ལ་གསལ་ཡོང་ཡ་དེ་ང་ཚོ་བཙན་པོའི་སྐབས་ནས་དེ་ནས་ག་རེ་ཟེར་བོད་ཀྱི་ལུགས་གཉིས་དབང་འཛིན་པ་ཚོས་ཀྱི་ད་མདོར་བསྡུས་ན་རྒྱལ་རྟགས་ཟེར་ན་ཐམ་ཀ་དེ་རེད། ཐམ་ཀ་དེ་ལ་རྒྱུ་ཆ་ཟངས་ལས་གྲུབ་པ་གསེར་ལས་གྲུབ་པ་དངུལ་ལས་གྲུབ་པ་དེ་ནས་ཨ་ནི་ཁོ་ཡང་གོ་ཐུབ་ལ་དཔག་པའི་དེ་འདྲ་ཡོད་རེད་ཟེར་བྱས་ནས་དེ་གི་སྙན་ཐོ་ཨ་ནི་ནང་གཞི་བཞག་བྱས་ནས་ང་ཚོ་འདི་གཅིག་ཡིན་ཟེར་ནས་ཞུ་ཡ་དང་། དེ་ནས་ད་ལྟ་ང་ཚོ་འདི་གཞན་དག་གི་ག་རེ་བཤད་མིན་ལ་མ་ལྟོས་པར། གཞིས་བྱེས་གཉིས་ཀྱི་ཚབ་མཚོན་ཐུབ་མཁན་གྱི་བོད་མིའི་གཞུང་ཟེར་ན་འདྲ་བོད་མིའི་སྒྲིག་འཛུགས་ཟེར་ན་འདྲ་ དེ་འདི་ཡིན་དུས་དེ་ལ་འདི་བེད་སྤྱོད་བྱེད་ཡག་གི་ཐོབ་ཐང་དེ་ཆ་ཚང་ཡོད་པ་ཅིག་ལ་ཡ་ངོས་འཛིན་ཞུས་ནས་ནི་ང་ཚོ་འདུག་བརྟན་པོ་ཞུས་ཞུ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། དོན་ཚན་12པའི་གི་ནང་གསེས་གསུམ་པ་དེ་ལ་ཡིན། དེ་ལ་ཚིག་རང་གི་ཆ་ནས་ཡིན། ད་ཅི་ཁ་དོག་ཏུ་སོང་ཚར་སོང་། དེ་མེད། དེའི་འོག་ལ་དེ་ཞིག་ལོ། གངས་ཅན་པ་རྣམས་ཀྱིས་རྟག་ཏུ་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་རིགས་གསུམ་གཅིག་བསྡུས་ཡིན་ལབ་ནས་དེ་གི་བྲིས་བཞག་སྟེ། སྤྱིར་བཏང་གི་ད་གཅིག་གི་བསྡུས་བཞག་རྒྱུ་ཡིན་ན་རང་བཞིན་གྱིས་བསྡུས་སོང་ཡིན་པ་དེ་ལ་སྤྱི་འགྲེལ་གྱི་རྣམ་གཞག་ཐོག་ནས། ནམ་རྒྱུན་ཡིན་ན་གཅིག་འདུས་ལབ་ནས་དེ་འདྲའི་འགྲོ་སོང་རེ་ཞིག་མི་འདུག་ཟེར་དེ་གཅིག་བཤད་ཡ་ཡིན། དེ་ནས་ནང་གསེས་བཞི་པ་གི་རྒྱན་དེ་ད་ཅི་ཕྱག་བྲིས་ཅིག་གསུངས་སོང་། དེ་ད་ག་རང་ཡིན། དེ་ནས་ལྔ་པ་དེ་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ལབ་ཞོར་བ་དེ་འདིའི་ནང་གི་ཡིག་གཟུགས་དེ་ད་ལྟ་ང་ཚོས་ད་ཀམ་པུ་ཊར་ནང་གི་ཡིག་གཟུགས་ཀྱི་འབྲི་ས་ནང་ནས་སྐྱོ་ཤོས་དེ་རེད་དེ། ཁ་ཤས་ཀྱིས་ཧ་འདུག་ལབ་དེ་དངོས་གནས་འདྲ་བོ་འདྲ་ཞིག་རེད། འདི་ཡིག་གཟུགས་དེ་འབྲི་ས་ནང་ནས་འབྲི་ས་ཡིན་པ་གང་ཞིག་ལ་དེ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། ཇི་ལྟར་འདི་གི་སྔོན་མ་འདྲ་ཞིག་མཚོན་པ་ཡིན་ན་སྐུ་ངོ་སྣར་སྐྱིད་ངག་དབང་དོན་གྲུབ་ཀྱིས་བྲིས་བཞག་རྒྱུ་ཞིག་ང་ཚོ་འདི་ལ་འདི་སྔོན་ལ་དེ་བེད་སྤྱོད་བཏང་ཡོད་རེད། ཁོང་རིགས་ཆ་རང་གིས་བྲིས་ནས་ང་ཚོས་བཅའ་ཁྲིམས་དེ་བསྐྱར་བཅོས་བཏང་ཚར་བའི་རྗེས་ལ་ཞོགས་པ་སྔ་མོ་ཞིག་ང་དེ་དུས་མཐོང་སོང་། ཤོག་ཅིག་སྒང་ལ་བྲིས་ནས་འཁྱེར་ཡོང་ནས་དེ་དེ་བྱས་ནས་བཟོས་རེད། བྱས་ཙང་དེ་ཚོ་སྤྱིར་བཏང་གི་ཁོ་རང་དམིགས་བསལ་འདྲ་ཞིག་ཡིན་རེད། ད་ཡིན་ན་ཡང་གལ་སྲིད་ཡིག་གཟུགས་ཀྱི་སྒོ་ཡིན་པ་ཡིན་ན་དངོས་གནས་འདི་ཚོ་དེ་སྤྱིར་བཏང་ཧ་ད་མ་རེད། ད་ཧ་འདྲ་བོ་ཡོད་རེད། ད་ཡིན་གྱི་བྱས་ཙང་འདི་འབྲི་ས་འདི་ཡིག་གཟུགས་ཡག་པོ་ཁྱོན་ནས་ཡོད་མ་རེད། བྱས་ཙང་གལ་སྲིད་འདི་ཀམ་པུ་ཊར་རང་གི་ཡིག་གཟུགས་བེད་སྤྱོད་བཏང་ཡིན་པ་ནི་ང་ཚོས་ད་ལྟ་ཚོགས་དྲུང་ལས་ཁུངས་ཀྱི་སྤྱི་འཐུས་ཀྱི་ད་ལྟ་རྒྱུན་ལས་དེ་ཚོ་སྒོ་བྱང་ལ་བྲིས་རྒྱུ་འབྲི་ས་ཞིག་དང་འདི་ལས་རྦད་དེ་ཡག་རེད། བྱས་ཙང་དེ་མ་གཏོགས་འདི་ཡིག་གཟུགས་དེ་འབྲི་ས་ནང་ནས་ཡིག་གཟུགས་སྐྱོ་ཤོས་དེ་རེད་ཤག་བྱས་ཙང་དེ་འདི་དེ་ཁྱེད་རྣམ་པ་གདམ་དགོས་ཡག་གི་རྒྱུ་མཚན་དེ་ག་འདྲ་འདྲ་ཞིག་ཡིན་ན་བསམ་སོང་། དེ་གཅིག་བྱུང་། དེ་ནས་དྲུག་པ་དེ་ནང་ལ། ནང་གསེས་དྲུག་པ་དེ་ནང་ལོགས་ལ། དེའི་འོག་དེ་ལ་རེད། དམ་ཚིག་གཙང་བ། དར་དཀར་ཡུག་གཅིག་མཚུངས་པར་མཚོན་ལ་ས་གི་ཁྲོད་ལ་དེ་ནི་པ་བྲི་དགོས་རོགས་ཞེས་ཆགས་བསྡད་ཡོད་རེད་ཞུ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ད་ལྟ་ང་ཚོ་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་བའི་ཡིག་གཟུགས་འདི་སྐོར་ལ་ཡང་། ང་ཚོའི་གི་ད་ལྟ་འདི་བྱུང་རིམ་ནང་ལ་ཡོད་པ་བཞག་ནང་བཞིན་1967ཕྱི་ཟླ་10པའི་ཚེས་14ཉིན་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་བཞག་རྒྱུ་གི་ང་ཚོ་ལ་མ་དཔེ་ཅིག་རག་སོང་། མ་དཔེ་དེ་གཞི་ལ་བཞག་ནས་ཨ་ནི་ང་ཚོ་ད་ལྟ་སེང་གེ་དང་འདི་ཚོ་ཡང་ཅིག་འགྱུར་བ་དེ་བཏང་ཡོད་རེད། དེ་མ་གཏོགས་དེ་གཞི་ལ་བཞག་ནས་ཡིན་པ་ཡིན་ཙང་ཨ་ནི་ད་ལྟ་ཡིག་གཟུགས་ཡང་ད་ཡག་བཙོག་གི་ཁྱད་པར་དེ་འདྲ་ཡོད་པ་ཡིན་ན་དེ་བརྗོད་པ་གཉིས་པའི་སྒང་ལ་དགོངས་པ་བཞེས་ན་ང་ཚོ་དེ་ལ་དམིགས་བསལ་གྱི་དྲག་བཟང་གི་ཞུ་བ་མེད་ཞེས་ནས་ཞུ་བ་ཡིན། ང་ཚོས་གཞི་ལ་བཞག་ས་འགྲོ་དེ་དེ་ཡིན། དེ་ནས་རིགས་གསུམ་གཅིག་བསྡུས་ཟེར་ཡ་གི། རིགས་གསུམ་གཅིག་བསྡུས་ཟེར་ཡ་དེ། ད་རིགས་གསུམ་གཅིག་འདུས། རིགས་གསུམ་གཅིག་བསྡུས། དེ་གཉིས་ཀའི་གི་ད་དོན་དག་འདྲ་བོ་དེ་རྡོག་རྡོག་ག་རེ་རེད་ལབ་ན། ང་ཚོ་གི་ད་དཀོན་མཆོག་རིན་ཆེན་རྣམ་པ་གསུམ་དེ་ལ་ཡང་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་མཁྱེན་བརྩེ་ནུས་པ་གསུམ་ཀ་གཅིག་ཏུ་བསྡུས་པ་ནང་བཞིན་ཅིག་ཡོད་རེད་ཟེར་ཡ་དེ་གོ་ཡ་དེ་རེད། དེ་ཡིན་དུས་ཨ་ནི་གཅིག་བསྡུས་ཟེར་ཡ་དེ་ལ་གོ་ན་མ་འགྲིག་པ་ཨ་ཡོད་བསམ་གྱི་འདུག་གལ་སྲིད་དེ་ཡང་གནད་འགག་ཆེན་པོ་ཅིག་ཡིན་པ་ཡིན་ན་ཡང་བརྗོད་པ་གཉིས་པའི་སྒང་ལ་དགོངས་པ་བཞེས་རོགས་བྱེད་ཞུ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་རྒྱལ་རྟགས་དང་འབྲེལ་བའི་ཐོག་ནས་དོན་ཚན་11པ། རྒྱལ་རྟགས་ཀྱི་བྱུང་རིམ་དེ་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་ཡོད། རྣམ་པ་ཚོས་འདི་ནང་ལོགས་ལ་ཡ། བོད་ནི་མི་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ལ། བོད་ཀྱི་རིག་གཞུང་ནི་ལུགས་གཉིས་ཆབ་སྲིད་མཛད་འགན་བཞེས་མཁན་རྣམས་ཀྱི་རྒྱུ་ཆ་དང་བཟོ་ལྟ་ཚོན་མདོག་འདྲ་མིན་ལས་གྲུབ་པའི་རྒྱལ་རྟགས་སམ་རྟགས་ཐམ་བཟོས་ཡོད་ཟེར་བ་ང་དེའི་སྐོར་ལ་ཡིན། དེ་བྱེད་དུས་རྣམ་པ་ཚོ་གིས་ང་ཚོ་2011ནས་འཕོ་འགྱུར་གྲུབ་པའི་ཡི་གེ་བདེན་པ་གཅིག་རྒྱལ་གྱུར་ཅིག་ཟེར་ཏེ་འོག་ལ་ནང་གསེས་ལྔ་པ་ལ་ཡ་ཚིག་དངོས་སུ་བཀོད་འདུག་བ་ལ། དེ་བྱེད་དུས་སྒང་ལ་ང་ཚོ་བོད་ཀྱི་ཆབ་སྲིད་དེ་རིམ་པ་མང་པོ་ཅིག་འགྱུར་བ་འགྲོ་ཡོད་རེད། འགྲོ་བའི་བརྒྱུད་རིམ་ནང་ལོགས་ལ་ཡ་གཞུང་ཡིན་ན་ཡང་འཛིན་མཁན་མང་པོ་ཅིག་ཡོང་ཡོད་རེད། དེ་བྱེད་དུས་སྒང་ལ་ཆབ་སྲིད་འདྲ་མིན་བྱེད་པའི་སྐབས་ལ་གཞུང་སོ་སོའི་ངོས་ལ་ཡ་ང་རང་ཚོ་གི་རྒྱལ་རྟགས་དང་རྟགས་ཐམ་དེའི་ནང་ལོགས་ལ་ཡ་མིང་གང་དང་གང་བཀོད་སྲོལ་ཡོད་པ་དེ་རྣམ་པ་ཚོ་གིས་ཞིབ་འཇུག་བྱས་ཡོད་ནའང་། ད་ང་རང་ཚོ་གི་གོ་ཡ་ལ་ཡ། བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་འཛིན་པའི་རྗེས་ལ་ཡ་ལས་དེ་ནང་ལོགས་ལ་དང་པོ་དེ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལ་རྣམ་རྒྱལ་རེད། ད་ང་རང་ཚོའི་དུས་ཚོད་ལ་སླེབས་དུས་སྒང་ལ་ཡ་ཕྱིས་སུ་འགྱུར་བ་འགྲོ་ནས་བདེན་པ་གཉིས་རྒྱན་གྱུར་ཅིག་ཟེར་ཡ་དེ་རེད། དེ་བྱེད་དུས་སྒང་ལ་དེ་སྔོན་ལ་ཡ་རྣམ་པ་ཚོ་གིས་རྒྱུ་ཆ་བཟོ་ལྟ་ཚོན་མདོག་འདྲ་མིན་ལས་གྲུབ་པའི་རྒྱལ་རྟགས་དང་རྟགས་ཐང་བཟོས་པ་དེ་རྣམ་པ་ཚོ་གིས་མཁྱེན་ཡོད་རེད་བ་ལ། ཕལ་ཆེར་མཐོང་ཡོད་ཀྱི་རེད། ཡོད་ན་དེ་ཚོའི་མགོ་ལ་ཡ་མིང་གང་དང་གང་བཀོད་སྲོལ་འདུག་སོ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 ་གི་སྲིད་དབང་འཛིན་པའི་སྐབས་ལ་ཡ་སོ་སོ་གི་ད་ཆོས་ལུགས་ཡིན་པ་ཡིན་ན་རེད། ཆབ་སྲིད་ཀྱི་གྲུབ་ཆ་དེ་དང་འབྲེལ་བའི་ཐོག་ནས་མིང་བཏགས་སྲོལ་འདུག་པས། ཡང་ན་དེ་ལས་བརྒལ་ནས་འདུག་ཡ། རྣམ་པ་ཚོ་དེ་ཞིབ་འཇུག་བྱེད་ཡ་རག་ཡོད་དང་རག་ཡོད་མ་རེད། འོ་དེ་དྲི་བ་དེ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་ལུགས་གཉིས་ཨ་ནི་མཛད་འགན་སྐྱོང་མཁན་གྱི་ད་དེ་ནི་མཛད་གཙོ་རྣམ་པ་ཚོ་གི་ད་ལྟ་རྒྱལ་རྟགས་ཀྱི་བྱུང་རིམ་གྱི་ནང་ལོགས་ལ་ཡ་ད་རྟགས་ཐམ་ལབ་ཡ་དེ་རེད། རྟགས་ཐམ་ལབ་ཡ་དེ་ད་ང་ཚོ་མར་བབས་འགྲོ་ན་ཐམ་ཀ་དེ་རེད། དེ་ཐམ་ཀ་དེ་མང་པོ་ཅིག་བེད་སྤྱོད་བཏང་ཡོད་པ་དེ་ཐམ་ཀ་ཁོ་རང་གི་ནང་ལོགས་ལ་ད་ལྟ་སེང་གེ་དང་དེ་འདྲས་མེད་པ་ཁོ་ཡི་གེ་རང་ཡིན་པ་འདྲ་བོ་དང་ད་དེ་འདྲས་ཀྱི་རིགས་མང་པོ་ཅིག་འདུག་ད་དེ་ཆ་ཚང་ཅིག་ང་ཚོ་གང་ལྟར་ཞིབ་ཚགས་པོ་ཅིག་གི་ལུགས་ལ་ང་ཚོ་ཆ་ཚང་ཅིག་ལྟ་ཐུབ་ཡོད་ལབ་ན་ཧམ་པ་ཆགས་འགྲོ་གི་རེད་བསམ་གྱི་འདུག་གཙོ་བོ་ཨ་ནི་ཚོགས་ཆུང་རིམ་པ་གིས་མར་འདུག་སེ་སྙན་ཐོའི་ནང་ལ་ཕབ་བཞག་པ་གི་ཐོག་ནས་དེ་ནི་ང་ཚོ་གི་ད་ལྟ་དེའི་མཛད་གཙོ་ད་མཛད་འགན་ལུགས་གཉིས་མཛད་འགན་བཞེས་མཁན་ཚོ་དེའི་དུས་དེའི་ཚེ་ལ་ཡ་ཨ་ནི་རྒྱུ་ཆ་དེ་རྒྱུ་ཆ་མ་འདྲ་བ་ཡོང་སྟངས་དེ་ཡང་ཡང་གནས་ཀྱི་རིམ་པ་མང་པོ་འདུག་སྐབས་ད་ས་གནས་ཁ་ཐུག་སྐབས་སྐབས་ལ་གནས་རིམ་དང་དཔག་པའི་གི་ཨ་ནི་རྒྱུ་ཆ་མ་འདྲ་བ་ཡོང་ཡ་ད་དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་གནས་བབ་ཅིག་གི་ཐོག་ནས་རེད་བཞག་ཟེར། དེ་མ་གཏོགས་གཞན་ད་ལྟ་འདི་ཨ་ནི་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡ་དང་བདེན་པ་བཞིའི་རྣམ་འགྱུར་རྒྱལ་གྱུར་ཅིག་ཟེར་ཡ་འདི་གཉིས་ནང་བཞིན་ཅིག་དེའི་སྔོན་ལ་འདུག་ཡ་ཟེར་ལབ་ན་ཨ་ནི་དེ་འདྲའི་ཡོད་པ་གང་དམིགས་བསལ་མཐོང་མ་སོང་ཟེར། གཙོ་བོ་དེ་ག་རེ་རེད་ཟེར་ན་ད་ལྟ་འདི་སྔོན་གྱི་གནས་བབ་མང་པོ་ཅིག་ལ་ཡ་ད་ལྟ་འདི་གཅིག་གྱུར་ཟེར་ན་རེད། འདི་གཏན་ལ་ཕབ་ཡ་འདི་ད་ལྟ་ང་ཚོ་1967་གི་ལོ་ལ་ཡ། ཨ་ནི་འདི་གཏན་ལ་ཕབ་འོང་པའི་གི་དེ་ནི་བོད་གཞུང་གི་ཕྱི་འབྲེལ་རང་གི་ཐོག་ནས་བཀོད་ཁྱབ་གནང་ཡ་གི་ཟླ་དུས་ཚེས་གྲངས་འདི་ལ་བཀོད་བཞག་པ། བཀོད་ཁྱབ་འདི་དེ་གི་ནང་ལོགས་ལ་ཡ་ང་ཚོ་གསལ་བསྡད་ཡ་ཅིག་ག་རེ་ཡོང་གི་འདུག་ལབ་ན། ཨ་ནི་སྔས་མ་གཞུང་འཛིན་མཁན་གྱི་ངོས་ནས་རྒྱུ་ཆ་དང་རིགས་རུས་ད་དེ་འདྲ་མ་འདྲ་བ་དེ་འདྲ་མང་པོ་ཅིག་གི་ཐོག་ནས་ད་མཐའ་མ་འདྲ་བོ་དེ་ལ་འདི་ཨ་ནི་ད་ཡོངས་ཁྱབ་བྱས་བཞག་པ་འདི་གསལ་བོ་ཅིག་ང་ཚོ་ངོས་ནས་ད་འདི་གསལ་བོ་ཅིག་རྟོགས་ཐུབ་ཀྱི་འདུག་སྤྱི་འཐུས་མཁན་པོ་ཀ་དམ་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྒྱལ་རྟགས་སྐོར་དེ་རེད། སྤྱིར་བཏང་རྒྱལ་རྟགས་སྐོར་དེ་ལོ་ངོ་སྟོང་ཕྲག་ལྔའི་དེ་ལོ་རྒྱུས་ཡོད་མེད། རང་བཙན་གཙང་མ་རྒྱལ་ཁབ་ཡིན་དང་མིན། བོད་རྒྱལ་རིམ་བྱོན་གྱི་དེ་ལུགས་གཉིས་ཀྱི་འཛིན་བྱེད་སྐབས་ལ་རྒྱལ་རྟགས་ཡོད་མེད་དྲི་བ་མང་པོ་བཏང་། སྤྱིར་བཏང་དེ་དོན་ཞེ་དྲག་བྱུང་གི་ཡོད་ས་མ་རེད། ངས་ལོ་གཉིས་སྔོན་ཙམ་ལ་སྤྱི་འཐུས་ཀྱི་བྱུང་བ་རྒྱས་པ་ཞིག་བསྡད་ཞིག་གཙོ་སྒྲིག་ཡོད། དེ་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་དེ་ནང་ལ་བསྡད་ཡོད་རེད། ངས་དྲན་རྒྱུ། དེ་གི་མདུན་ལ་དཔལ་ལྡན་ས་སྐྱ་པའི་ལུགས་གཉིས་ཀྱི་བཙན་ཤུགས་འཇོག་པའི་གི་རྒྱལ་རྟགས་ཁྲིད་ཤོག་རྒྱབ་ལོགས་ལ་བོད་ཀྱི་བཙན་པོ་རིམ་བྱོན་གྱི་རྒྱལ་རྟགས་ཁ་སང་པར་རིས་ཚང་མ་ཡོད། དེ་ཚོར་དོ་སྣང་མང་རུ་གནང་རོགས་གནང་ཞུ་ཡིན། དེ་དང་མཉམ་དུ་ད་འདི་ན་འདི་ཚོགས་ཆུང་ལ་དྲི་བ་དྲིས་ལ། བདེན་པ་གཉིས་རྒྱལ་གྱུར་ཅིག་ཞེས་པ་དེ་ཡི་གེ་དེ་བརྡ་སྤྲོད་དང་མཐུན་པའི་ཐོག་ནས་ཁྱེད་ཚོ་དོ་སྣང་བྱུང་ཡོད་དང་བྱུང་མེད་དྲི་བ་ཡིན། བརྡ་སྤྲོད་དང་མཐུན་པའི་ཐོག་ནས། བརྡ་སྤྲོད་དང་མཐུན་པའི་ཐོག་ནས་བཟོ་ཡོད་ན། ག་དེ་ཚིགས་བཅད་བྱེད་པའི་སྐབས་ཡིན་ན་ཚིག་ཉིད་ག་དེ་ཚིགས་བཅད་ཀྱི་རྗེས་ལ་ཉིས་ཆད་ཐོབ་ཀྱི་རེད་མ་གཏོགས་ག་གི་རྗེས་ལ་ཚེག་དེ་ནམ་ཡང་ཡོད་མ་རེད། བརྡ་སྤྲོད་རྗེས་ལ། ཁྱད་པར་དུ་འདི་འདྲ་བོ་ང་ཚོ་འདིའི་མགོ་ལ་འདི་མགོ་ལ་ཡང་ག་གི་ཤད་གོ་ཆོད་ཀྱི་རེད། ཚེག་རྒྱག་གི་དེ་ག་ཤད་གཉིས་རྒྱག་བཞག་འདུག་འདི་ནང་ལོགས་ལ་ག་ཁོ་རང་ཤད་གཅིག་གོ་ཆོད་ཀྱི་རེད། དེ་ག་ཚེག་གཅིག་རྒྱག་ཤད་གཅིག་རྒྱག་བཞག་འདུག་དེ་དགོས་པ་རྒྱུ་མཚན་ག་བར་བརྟེན་ནས་བཟོ་ཡིན། བརྡ་སྤྲོད་དུ་གཞུང་ག་འདི་དང་མཐུན་པ་དུ་བཟོ་ཡིན། སྤྱིར་བརྡ་སྤྲོད་ནང་ལོགས་ལ་ལས་ཀ་ཚང་འདུག་དེ་ནི་ད་ལྟ་དེ་ང་ཚོ་དེ་ཚིགས་བཅད་ཀྱི་ཐོག་འདུག་དེ་ཚོ་ག་ལ་འགྲོ་སྟངས་ཞུ་ཡོད་རེད། དེ་འདུག་དེ་བརྡ་སྤྲོད་དུ་གཙང་དུ་མི་ཐུབ་པའི་ཐོག་ནས་བྲིས་བཞག་འདུག་དེ་ནི་ཁྱེད་ཚོ་དོ་སྣང་བྱུང་དང་བྱུང་མ་སོང་། སྤྱི་འཐུས་ཀུན་དགའ་ཟེར་དགོངས་དག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ད་ལྟ་ང་ཚོ་ད་ལྟ་ལོ་རྒྱུས་ཀྱི་ཐོག་ནས་གོང་དུ་ད་ལྟ་རྒྱལ་རྟགས་དང་རྒྱལ་ཐམ་མང་པོ་རྒྱལ་ཐམ་ཟེར་ན་འདྲ་རྒྱལ་རྟགས་དང་དེ་འདྲའི་ཐམ་ཀ་དེ་འདྲའི་མང་པོ་ཅིག་ཡོད་པ་གི་ལོ་རྒྱུས་དེ་ང་ཚོ་རོབ་ཙམ་མཇལ་སོང་། ད་ད་ལྟ་འདི་གི་མཚན་བྱང་གི་མི་གི་མཐའ་མ་དེ་ལ་ད་ལྟ་ཤད་ཅིག་ཡོད་པ་དེ་ཤད་ཀྱི་དང་ག་གཉིས་ཀྱི་བར་ལ་ད་ལྟ་ཚེག་ཅིག་ཡོད་པ་དེ་ཕལ་ཆེར་ང་ཚོ་ད་ནོར་ཡོད་ས་རེད། དེ་ཡིན་པ་ཡིན་ན་ང་ཚོ་བརྗོད་པ་གཉིས་པའི་སྐབས་སུ་དེ་བཅོས་ཆོག་ཡ་བྱེད་ཞུ། ད་ལྟ་སྤྱི་འཐུས་ཡེ་ཤེས་ཡོད། དེའི་རྗེས་ལ་གོ་སྐབས་ཕུལ་མེད། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་ཚང་མ་དེ་རིང་དངོས་གནས་རིག་པ་སྒྲིམ་བྱས་ནས་དངོས་གནས་ཀྱི་སོ་སོ་ནུས་པ་འདྲ་གང་ཡོད་པ་རྩལ་བཏོན་དགོས་མ་གཏོགས་ཀྱི་རྒྱལ་ཁབ་ཅིག་གི་བྱུང་རིམ་དང་རྒྱལ་དར་དང་ས་ཁྲ་དེ་ཚོ་ལས་སླ་བོ་ཅིག་རྩ་ནས་མ་རེད། ད་མ་འོངས་པ་ང་རང་ཚོའི་མགོ་ལ་རྨ་ཆགས་སྲིད་ཀྱི་རེད། དེ་ཡིན་ཙང་ནས་ང་རང་འདི་གལ་ཆེན་པོ་བྱས་ནས་ཨ་ནི་ཡང་ཅིག་ཆ་ཤས་འདྲ་ལེན་དོགས་པ་རྣམ་རྟོག་གང་ཤར་བ་དེ་མར་ཞུ་ཡ་འདོད་པ་བྱུང་། དེ་ཡང་བརྗོད་པ་དང་པོའི་ལེའུ་བཞི་པ་དོན་ཚན་12ནང་གསེས་གཉིས་པའི་ནང་ལ། གངས་རི་ངོས་སུ་མི་འཇིགས་གདོང་ལྔ་འབར་བའི་སྲིད་ཀྱི་རྣམ་པར་འཇིག་པའི་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས། ཆབ་སྲིད་ཀྱི་འཕྲིན་ལས་ཕྱོགས་བསྡུས་ཀུན་ལས་རྣམ་པར་རྒྱལ་བ་མཚན་ལས་འདི་དག་དེ་ཚོ་དངོས་གནས་རྣམ་པ་ཚོ་དགོངས་པ་བཞེས་ཡོད་རེད་ལ། འདི་ཚོ་གི་གནད་དོན་ཐོག་ལ་འདས་མ་ད་གསུམ་འཕོ་འགྱུར་རིམ་པའི་ཐོག་ལ་ཨ་ནི་དགོངས་པ་བཞེས་དགོས་གལ་ཆེན་པོ་རེད་འདུག་བ། ད་ངས་དོགས་འདྲི་ངོ་མ་ཞུ་ཡ་དེ། གངས་རིའི་ངོས་སུ་མི་འཇིགས་གདོང་ལྔ་འབར་བའི་སེང་གེ་རྣམ་པར་འགྱིང་བསྡད་པའི་སེང་གེ་གཉིས་འདུག་བ། དཔེར་ན་ང་ཚོ་གི་བོད་གཞུང་ཟེར་ན་ང་ཚོའི་གཞུང་དེ་མ་འོངས་པ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཆགས་ཉིན་མོ་ལ་ཡ། དཔལ་ལྡན་འབྲུག་པའི་རྒྱལ་ཁབ་འདྲ་བོ་ཅིག་ཕལ་ཆེར་ཆགས་མི་སྲིད་པ་མ་རེད། གལ་སྲིད་དེ་འདྲ་ཆགས་པ་ཡིན་ན། དེའི་སྐབས་ལ་སེང་གེ་ཕོ་གཉིས་རྫིག་པོ་མ་དེ་གཉིས་དོ། རྣམ་པར་འགྱིང་བསྡད་མཁན། དེ་གཉིས་དེ་སྐབས་ལ་ག་པར་ཁྲིད་འགྲོ་གི་རེད། དེ་ལ་བཞག་ཡ་འདྲ་བོ་རེད་པས། ཡང་ན་དེའི་ཚབ་ཀྱི་ཡ་བསྐོ་བཞག་འདྲ་བྱེད་ཡ་རེད། དེ་འདྲའི་འོང་ཅིག་འཕོ་འགྱུར་རིམ་པའི་ཐོག་ལ་དགོངས་པ་བཞེས་རྒྱུ་བྱུང་སོང་བྱུང་མ་སོང་ཟེར་ཞུ་ཡ་དེ། ཚོགས་ཆུང་གི་ཚོགས་གཙོ་ཞི་བདེའི་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སེང་གེ་དེ་གཏན་དུ། དཔལ་ལྡན་ཚོགས་གཙོ་མཆོག། སེང་གེ་དེ་གཏན་དུ་བཞག་གི་ཡིན་མིན་ཟེར་ཡ་ཅིག་རེད་ཤག། ཨ་ལེ་ཨོ། ད་ད་ལྟ་འདི་མ་འོངས་པ་ལ་གོ་རིམ་མེད་པ་སོང་ཙང་ང་ཚོ་ངོས་ནས་སྐད་བཤད་ཐུབ་ཀྱི་མ་རེད་བ། ད་རེ་བ་དང་སྨོན་ལམ་ལ་ཡ་སེང་གེ་དེ་གཏན་དུ་འདུག་སེ་གནས་ཐུབ་ཡ་གི་ང་ཚོ་ཚོགས་ཆུང་ངོས་ནས་དེ་རེ་འདུན་ཞུ་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ཞི་བདེ་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་རང་ཆགས་བསྡད་ཀྱི་ཡོད། ད་འདི་ནང་གནད་འགག་ཆེ་ཤོས་གཅིག་དེ། བདེན་པ་ཉིད་རྣམ་པ་81ལབ་ཡ་དེ་གི་འགྲེལ་བཤད་དེ་ད་ད་ལྟ་གསར་པ་ཆགས་བསྡད་ཡོད་རེད། འདི་འགྲེལ་བཤད་དེ་ག་རེ་ལ་ཁུངས་གཏུགས་པ་ཡིན། ཁུངས་ཀྱི་དགོས་ཀྱི་རེད། ད་ད་ལྟ་བར་དུ་སྐྱོན་ཆ་ཆེ་ཤོས་དེ་ང་རང་ཚོ་གི་རྒྱལ་དར་ཡིན་ན་རེད། འདི་ཚོ་ཚང་མ་ལ་ཁུངས་དེ་རྩ་བ་ཉིད་ནས་དྲངས་ཡོད་མི་འདུག། ད་ལྟ་འདི་ཁུངས་ག་བ་ལ་གཏུགས་ཡོད་ཟེར་གཅིག་དེ་རེད། གཉིས་པ་དེ་ཨང་ཀི་དྲུག་པ་དེ། དེ་ག་རང་གི་འོག་ལ་དྲུག་པ་དང་། དེའི་ནང་ལ་དྲུག་པ་རང་རེད་ཤག། དར་དཀར་ཡུག་གཅིག་གིས་བརྒྱན་པ་དེས། རྒྱལ་རྟགས་ཀྱི་འོག་ལ་ཚུར་ད་ལྟ་ད་སྔོན་མ་ཡིན་ན་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར། དེང་སང་ཡིན་ན་བདེན་པ་ཉིད་རྣམ་པ་81བྲིས་ས་དེ་ཚོགས་པ་དེ་ཚོགས་པ་མ་ལ་དེ་གོང་དུ་དེ་ཚོགས་ཆུང་གི་ཁ་བཏགས་ཡིན་པ་དར་དཀར་པོ་ཡིན་པ་ཅིག་ལ་ངོས་འཛིན་གནང་ཤག། དེ་གི་ཁུངས་དེ་ག་བ་ལ་གཏུགས་ཡིན། དཔེར་ན་ང་ཚོའི་མདུན་ལ་ད་ལྟ་འགྱེལ་བསྡད་ཡག་གི་རྒྱལ་རྟགས་དེ་གི་མདུན་ལ་ཚུར་བདེན་པ་ཉིད་རྣམ་པ་81བྲིས་ས་དེ་དཀར་པོ་རེད་ཡོད་མ་རེད་ཁོ། ད་འདི་གི་ཐང་ཁ་དང་འདི་འདྲ་གི་རྒྱལ་རྟགས་མང་པོ་ཅིག་ལ་འདི་གི་ཡི་གེ་བྲིས་ས་དེ་ལ་ཁོ་མཛེས་ཆོས་འདྲ་ཅིག་ལ་འདི་འདྲ་བྲིས་ཡོད་རེད་མི་འདུག། ཁ་བཏགས་རེད་ལབ་ཡ་འདྲ་དང་དར་དཀར་པོ་རེད་ཟེར་ཡ་འདྲ་ཅིག་ད་ལྟ་བར་དུ་དེ་འདྲ་མཐོང་མ་སོང་ལ། དེ་ཡིན་ཡང་གོ་བ་བླངས་ན་ཡང་ཏག་ཏག་བསྡད་ཡོད་པ་ཅིག་ཁུངས་དེ་འདྲ་གང་ཡང་རྙེད་མ་སོང་ཟེར་ནས་ཁྱོད་རང་ཚོ་གི་འདི་དར་དཀར་ཡིན་པ་གཞི་བཞག་བྱས་ནས་ནི། དར་གྱི་རྒྱུ་སྤུས་ལྟ་བུའི་འབྲེལ་བ་དམ་ཟབ་ཟེར་ཡ་འདྲ་དང་ནི་དམ་གཙང་དམ་ཚིག་གཙང་བ་དར་དཀར་ཡུག་གཅིག་དང་འདྲ་བ་མཚོན་ཟེར་ཚོ་ཁྱོད་རང་ཚོ་གི་ཡིག་ཆ་ག་རེ་ལ་སྐྱོར་བ་ཡིན། ཁུངས་ག་བ་ལ་སྐྱོར་བ་ཡིན་ཟེར་བ་དྲི་བ་དེ་ཆགས་བསྡད་འདུག། ཚོགས་ཆུང་གི་ཚོགས་གཙོ་ཞི་བདེའི་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག། ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན། ད་ལྟ་རྒྱལ་རྟགས་ཀྱི་འགྲེལ་བཤད་དོན་ཚན་དྲུག་པ། དོན་ཚན་ལྔ་པ། བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་གྱི་འགྲེལ་བཤད་འདི། ད་ལྟ་ཁུངས་དང་ལུང་ཟེར་ནས་དམིགས་བསལ་གྱི་ཞུ་ཅིག་དེ་འགྲོ་ས་གང་ཡང་ཡོད་མ་རེད། ག་ཅི་ལབ་ན་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་འདི་ང་ཚོ་གཏན་ལ་ཕབ་ནས་ལོ་15ཙམ་མ་གཏོགས་འགྲོ་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་གཞི་རྩའི་ང་ཚོའི་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་གི་རྒྱལ་རྟགས་སྒང་ལ་ཡ་མཚན་བྱང་དེ་ཡོང་ཡ་འདི། ཨ་ནི་རྒྱ་གར་ལ་ཡ་ཕར་འདུག་སུ། ད་དཔེ་ག་པ་འདྲ་བོ་ཟེར་དགོས་ན་དེ་འདྲའི་གི་ཐོག་ལ་སྐབས་དེ་དུས་མཚན་བྱང་དེ་སླེབས་པའི་སྐབས་སུ་བགྲོ་གླེང་རིམ་པའི་ནང་ལོགས་ལ་དེ་སྐད་ཆ་དེ་འདུག། དེ་ཡིན་དུས་སྒང་ལ་ང་ཚོ་གི་རྒྱལ་རྟགས་ཀྱི་འགྲེལ་བཤད་འདི་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་གི་ད་ལྟ་ཚིག་བརྗོད་དེ་རང་གི་ཐོག་ལ་ཡ་ང་ཚོ་ཚོགས་ཆུང་ངོས་ནས་ཨ་ནི་མཚོན་དོན་འདི། ང་ཚོ་ཚིག་བརྗོད་ད་ག་རང་གི་ཚིག་བརྗོད་ད་ག་རང་ལ་བརྟེན་ནས་མཚོན་དོན་འདི་ང་ཚོ་གཏན་ལ་ཕབ་པ་ཅིག་ཆགས་བསྡད་ཡོད་ཟེར་ནས་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ཡང་དོན་ཚན་དྲུག་པ་དར་དཀར་ཡུག་གཅིག་གིས་བརྒྱན་པ་ཟེར་ཡ་དེར་ད་ད་ལྟ་འདི་རེད། དར་དཀར་ཡུག་གཅིག་བརྒྱན་པ་ཟེར་ཡ་དེ་འདི་རེད། འདི་ཁ་བཏགས་ལ་གོ་དགོས་ཡ་གི་ད་ཁྱོད་ཚོ་ཁུངས་དང་ལུང་ག་རེ་ཡོད་གསུང་ཡ་དེ་རེད། འདི་རེད། ད་ལྟ་འགྲེལ་བརྗོད་ཁ་ཤས་ཅིག་གི་ནང་ལ་འདི་དར་དཀར་ཟེར་འདུག་ལ། དེ་ཙམ་དུ་མ་ཟད། རིགས་གཅིག་གི་རི་མོ་ཁ་ཤས་ཀྱིས་དེ་ལ་ཡང་དར་ཁ་གི་འདུག་སུ་ཚ་ལོ་བྲིས་བཞག་རྒྱུ་དེ་འདྲ་ཡང་འདུག། དེ་ཡིན་དུས་སྒང་ལ་ང་ཚོས་དེ་ལ་གཞི་བཞག་ནས་དར་དཀར་ཡུག་གཅིག་གི་ཐོག་ལ་རི་མོ་འདི་འདུག་སུ་མཚན་བྱང་དུ་བྲིས་བཞག་པ་འདི། སྔོན་མའི་གི་ད་ལྟ་ཚོགས་ཆུང་རིམ་པའི་འགྲེལ་བརྗོད་ཀྱི་ནང་ལ་དེ་འདུག་ལ། ཨ་ནི་རིགས་ཁ་ཤས་ལ་ཡང་དེ་དར་གྱི་དར་ཁ་ཁ་སོ་དེ་འདུག་ཟེར་བྱས་ཙང་དེ་ཡིན་ཙང་ང་ཚོས་འདི་དར་དཀར་ཡུག་གཅིག་ལ་ ངོས་འཛིན་བྱེད་ཡ་དང་འགྲེལ་བརྗོད་དེ་ཡང་ང་ཚོས་ད་ག་རེ་ཟེར་བ་ད་གཅིག་གྱུར་དང་ཨ་ནི་ཚིག་སྦྱོར་ཡག་པོ་ཡོང་ཡ་ཆེད་དུ་མ་གཏོགས་སྔས་མ་ཡོད་བཞག་རྒྱུ་ཅིག་ཆགས་བསྡད་ཡོད་ཞུ་ཞུ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་རྒྱལ་རྟགས་དེ་ད་སྔོན་མ་གི་ཡོད་པ་དེ་ལ་གཏན་འབེབས་བྱས་ཅིང་ད་ལྟ་སྤྱི་ལོ་1967ཟླ་10པའི་ཚེས་14ནས་ཡོངས་ཁྱབ་ཏུ་གསལ་བསྒྲགས་བསྐྱངས་པ་དེ་ལ་གསལ་བསྒྲགས་བསྐྱངས་ཡ་ལབ་འདུག་དེ་སྐབས་སུ་གསལ་བསྒྲགས་ག་འདྲ་སེ་བསྐྱངས་ཡ་རེད། བཀའ་ཤག་བཀོད་ཁྱབ་རེད་དང་ཨ་ནི་ཚོགས་ཆུང་བཙུགས་བྱས་ནས་བྱས་འདུག་དེ་སྐབས་ཀྱི་གཏན་འབེབས་ཀྱི་ཡོངས་ཁྱབ་བྱས་པའི་ད་བརྒྱུད་རིམ་འདྲ་བོ་དང་ཡིག་ཆ་འདྲ་བོ་འདི་འདྲ་ག་རེ་ག་རེ་འདུག་འདི་འདྲ་ལ་ཐུགས་སྣང་ག་རེ་ག་རེ་གནང་ཡོད་ཟེར་འདི་སྐད་ཆ་ཅིག་བཀའ་འདྲི་ཞུ་ཡ་ཅིག་ཡིན། དེ་ནས་ད་ལྟ་དེ་དོན་ཚན་རྒྱལ་རྟགས་བེད་སྤྱོད་བྱ་ཚུལ་དུ་བཀོད་ལ། དོན་ཚན་16པ་གི་ནང་ལ་སྒེར་གྱི་ངོ་སྤྲོད་མཚན་བྱང་ལབ་ས་དེའི་ནང་ལ། ཨ་ནི་མཛད་གཙོ་ལས་བཟོ་དང་གཞུང་ཞབས་དྲུང་གཞོན་ལས་རོགས་ཡན་གྱི་སྐུ་ཚབ་དོན་གཅོད་ཁག་ས་གནས་འགོ་འཛིན་ལ་ཞེས་དང་འདི་ཚོའི་ནང་ལོགས་ལ་ཆོད་གན་གྱི་ལས་བྱེད་འདི་འདྲ་ཚུད་རེད་དམ་མ་རེད། རང་ཁོངས་ལས་བྱེད་དེ་ཚང་མ་ཚུད་རེད་དམ་མ་རེད་ཟེར་འདི་བཀའ་འདྲི་ཅིག་ཞུ་ཡ་ཡིན། དེ་ནས་འདི་ལས་སེང་གེ་གཉིས་བཞག་པ་དེ། ཨ་ནི་ག་རེ་ཟེར་དེ་ཕོ་མོ་གི་མཚོན་དོན་རེད་པས་ཟེར་འདི་འདྲ་བཤད་སོང་། དེ་ཕོ་མོ་མཚོན་དོན་མེད་པ་སེང་གེ་གཉིས་ཆ་ཕོ་ཡིན་གསུངས་སོང་། ཕོ་ཡིན་པ་ཡིན་ན་སྤྱིར་བཏང་དང་པོ་སེང་གེ་གི་ད་ལྟ་བྱུང་རིམ་དེ་ཚོགས་གཙོ་གི་གསུང་དོན་བྱས་ན་སྣང་སྲིད་ཀྱི་ཕྱི་པ་དང་འབྲེལ་བའི་ཐོག་ནས་ཕལ་ཆེར་བྱུང་བའི་སྐད་ཆ་འདྲ་བོ་ཅིག་བཤད་སོང་། འདི་འདྲ་ཡིན་ན་སེང་གེ་གཅིག་གི་འདི་མ་མཚོན་པར་སེང་གེ་གཉིས་བཞག་དགོས་པའི་རྒྱུ་མཚན་ག་རེ་ཡོད་རེད། སེང་གེ་གཅིག་ཁོ་གཉིས་ཆ་ཕོ་ནི་རེད་ཤག་ཨ་ནི་ཡིན་ན་སེང་གེ་གཅིག་རང་གི་ཐོག་ནས་འཁོར་ལོ་འདས་པ་ཅིག་བཞག་བཞག་ན་འདིར་སྐྱོན་ག་རེ་ཡོད་རེད། འོ་འདི་ཞུ་བཀའ་འདྲི་ཞུ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བཀའ་འདྲི་གནང་སྟངས་དེ་དེ་དུས་ང་ཚོས་འདི་གསར་དུ་བཟོས་བཞག་རྒྱུ་འདྲ་ཞིག་གནང་ཡོང་གི་འདུག་ར། འདི་ང་ཚོ་གསར་དུ་བཟོས་བཞག་རྒྱུ་གང་མ་རེད། བྱས་ཙང་འདི་སྔས་མ་ནས་སེང་གེ་བཟུང་བཞག་བཞག་པ་དང་སེང་གེ་བཟུང་བཞག་ཡ་འདི་ཡང་ཨ་ནི་ད་ལྟ་ཕལ་ཆེར་རྒྱལ་རྟགས་རྒྱལ་དར་ཆ་ཚང་གི་ཐོག་ནས་སེང་གེ་བཟུང་ཡོང་སྟངས་འདྲ་བོ་འདི་ང་ཚོ་རྒྱལ་དར་གྱི་འགྱུར་བ་འགྲོ་སྟངས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཕལ་ཆེར་གོ་ཐུབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་ད་ལྟ་འདི་གོ་ཐུབ་ཡ་དེ་ག་འདྲས་ཧ་གོ་གི་འདུག་ལབ་ན། རྒྱལ་རྟགས་ཀྱི་མཚོན་དོན་དང་རྒྱལ་དར་གྱི་མཚོན་དོན་གཉིས་ཀྱི་ནང་ལ་འདི་བྲིས་པ་རེད། གངས་རིའི་ངོས་སུ་མི་འཇིགས་གདོང་ལྔ་འབར་བའི་སེང་གེའི་གསུང་རྣམ་པར་འགྱིང་བས། མདོ་དེ་ནི་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས་ཟེར་ཞོར་ང་ཚོ་བོད་རྒྱལ་ཁབ་ཆེན་པོ་གིས་སོ་སོའི་རྒྱལ་ཁབ་སྐྱོང་ཡག་གི་ཐབས་ཇུས་དེ་ཆོས་སྲིད་ཟུང་དུ་འབྲེལ་བའི་སྒོ་ནས་ཨ་ནི་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བ་ཅིག་མཚོན་གྱི་ཡོད་རེད་ཟེར་འོང་དུས། ཆོས་སྲིད་ཟུང་དུ་འབྲེལ་བའི་གི་ཨ་ནི་རྒྱལ་ཐབས་དེ་མཚོན་ཡག་འདྲ་བོ་ཅིག་ཡིན་དུས་སེང་གེ་བཟུང་བཞག་དགོས་ཡ་དེ་དེ་ཡིན་ས་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་དོན་ཚན་གཞན་པ་དེ་ཕལ་ཆེར་ད་ལྟ་སྐབས་སུ་བབ་མེད་བསམ་སོང་། འདི་བྱུང་རིམ་དེ་གསལ་བསྒྲགས་འདྲ་བོ་བྱས་འདུག་ག་འདྲ་བྱས་འདུག་ཟེར། ད་ལྟ་ཚེས་གྲངས་ཅིག་བཀོད་འདུག་1967ཟླ་བ་10པའི་ཚེས་14དེ་མ་བྱེད་སྟངས་དེ་བཀོད་ཁྱབ་འདྲ་བོ་ག་འདྲ་གནང་ཤག་ཟེར། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་ཚོགས་ཆུང་ལ་ཡ་ད་ལྟ་ཆིག་སྟོང་དགུ་བརྒྱ་ད་ལྟ་འདི་ག་རེ་ཟ། 1967སྤྱི་ཟླ་10པའི་ཚེས་14ཉིན་པར་གཞུང་འབྲེལ་གྱི་ཕྱི་སྲིད་ལྷན་ཁང་ནས་ཨ་ནི་ཡོངས་ཁྱབ་གསལ་བསྒྲགས་བྱས་བཞག་རྒྱུ་གི་དཔེ་མཚོན་དེ་འདི་ཡིན་ཟེར་ནས་ཨ་ནི་ཚོགས་ཆུང་སྔས་མའི་གི་སྙན་ཐོའི་ཐོག་ནས་ང་ཚོ་ལ་རག་སོང་། དེ་བྱེད་དུས་སྒང་ལ་དེའི་གི་ང་ཚོ་ཞིབ་འཇུག་བྱས་པ་བརྒྱུད་ཡོང་དུས་སྒང་ལ་དེ་ནས་ད་ལྟ་1967གི་སྐབས་ལ་ཡ་དེའི་གི་ད་རྒྱལ་རྟགས་དེ་ཐོག་ལ་ཡ་དེ་དུས་བགྲོ་གླེང་མང་པོ་ཅིག་བྱུང་། གོ་བསྡུར་མང་པོ་ཅིག་བྱུང་ནས་ཨ་ནི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དེ་དུས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་ཡོད་དུས་དེ་འདྲ་ཅིག་གི་ཐོག་ནས་གཏན་འབེབས་བྱས་བཞག་རྒྱུ་ཅིག་རེད་ཤག་ཟེར། 1996ལོ་ལ། དེ་96གཏན་འབེབས་བྱས་པ་མ་ཟད་གཏན་འབེབས་དེ་ཡང་ཨ་ནི་ཕྱི་འབྲེལ་ལྷན་ཁང་གི་ཐོག་ནས། 67 67གཏན་འབེབས་བྱས་པ་ཙམ་དུ་མ་ཟད་གཏན་འབེབས་བྱས་པ་དེ་1967སྤྱི་ཟླ་10པའི་ཚེས་14ཉིན་མོ་དེ་ལ་བོད་གཞུང་ཕྱི་སྲིད་ལས་ཁུངས་ནས་འདུག་སེ་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་བྱས་བཞག་རྒྱུ་ཆགས་ཤག་ཟེར་ཞུ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ད་འདི་བོད་ཀྱི་རྒྱལ་རྟགས་ཀྱི་སྤྱི་བཤད་ཟེར། བོད་ཀྱི་རྒྱལ་རྟགས་ཀྱི་བྱུང་རིམ་འདི་ནི་མར་བཀོད་ཞིག་འདུག་འདིའི་ཐོག་ལ་ཞུ་ཡ་ག་རེ་ཡོད་ཟེར་ན། རྩ་བའི་ད་ང་ཚོ་བྱུང་རིམ་ལོ་རྒྱུས་གནད་འགག་ཆེན་པོ་འདི་རིགས་བཀོད་འོང་དུས་རྩ་བའི་གི་ད་རེས་ཚོགས་ཆུང་གི་ཚོགས་གཙོ་གིས་འགྲེལ་བཤད་ཅིག་བསྐྱོན་སོང་། ད་ལྟ་འདི་ཁོང་རྣམ་པས་རྒྱལ་རྟགས་ཟེར་ན་འདྲ་གང་ལྟར་ཐམ་ཀ་དེ་གི་མཚན་བྱང་དེ་ད་ལྟ་དེ་ལ་ད་ང་ཚོ་1960གི་རྗེས་སུ་ད་ང་ཚོ་གང་ལྟར་བོད་གཞུང་འགྱུར་བ་ཁ་ཤས་ཕྱིན་ཡོད་རེད། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡ་དང་ད་ལྟ་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་དེ། དེ་ནས་མར་ལོ་རྒྱུས་དེ་བཀོད་བཞག་པ་རེད། དེ་སྔོན་དུ་ཡོད་པ་དེ་ད་རྣམ་པ་ཚོ་གི་བཙན་པོའི་གི་སྐབས་སུ་གང་ལྟར་ཡོད་པ་དེ་འདིའི་ནང་ལ་ཨ་ནི་ཚིག་ཐག་ཆོད་པོ་དེ་ནས་གསུངས་ཡོད་འདུག་ བྱས་ཙང་དེ་ཚོ་སྔོན་མའི་གི་ད་ཚོགས་ཆུང་གི་སྙན་ཐོ་དེ་ཚོ་ནང་ལ་འདིའི་ཐོག་ལ་ཅིག་དོ་སྣང་འདྲ་བོ་དང་། ང་ཚོ་རྒྱལ་རྟགས་ཟེར་ཡ་དེ་ལས་སླ་མོ་ཅིག་མ་རེད། དེ་གནད་འགག་ཆེན་པོ་ཅིག་ཆགས་ཏེ་དེའི་གི་མཚན་བྱང་ཐོག་ལ་ག་རེ་བཀོད་ཡོད་པ་དེ་ཚོ་རྒྱལ་ཁབ་དེའི་གི་མཚོན་དོན་དང་ཨ་ནི་དེའི་གི་ཁྱབ་ཁོངས་ཆབ་སྲིད་དང་དབང་སྒྱུར་དེ་འདྲ་གི་མང་པོ་མཚོན་དོན་བཀོད་ཡོད་རེད། བྱས་ཙང་དེ་ཡིན་དུས་གཟིགས་རྒྱུ་འདྲ་བོ་ཅང་མེད་པ་ཡིན་ན་ད་འདིའི་གི་ཨ་ནི་ཚོགས་ཆུང་གི་ད་རེས་འདིའི་ཐོག་ལ་ཅིག་དེའི་ཐོག་ལ་ཡང་ཉམས་ཞིབ་འདྲ་བོ་དང་ཨ་ནི་དེ་འདྲའི་བྱེད་རྒྱུ་མ་གནང་བ་དེ་ག་འདྲས་ཅིག་ཆགས་པ་རེད། དེ་དངོས་གནས་ན་བྱུང་རིམ་ལོ་རྒྱུས་ད་དེ་ནི་འདིའི་རྗེས་སུ་མ་བཀོད་བཞག་དུས་སྔོན་མ་དེ་བཀོད་དགོས་ཡ་དང་། དེ་གནད་འགག་ཆེན་པོ་ཅིག་སོ་སོ་མཐོང་སོང་། ངས་ཞུ་ཡ་ལ། དུས་རབས་བརྒྱད་པའི་སྐབས་སུ། ཁྲི་སྲོང་ལྡེ་བཙན་སྐབས་སུ། དེ་དུས་སྐབས་སུ་ང་ཚོ་བོད་ཁམས་ཀྱི་ཁོང་རྒྱལ་ཕྲན་མང་པོ་ཅིག་ཡོད་རེད། སུམ་པ་དང་ཞང་ཞུང་དང་། ཞང་ཞུང་རྒྱལ་པོ་ལི་མི་ཅར་བཀྲོངས་བྱས་ནས་ནི་ཞང་ཞུང་རྒྱལ་ཁམས་དབང་དུ་བསྡུས་པ་རེད། དེའི་གི་ཐམ་ཀ་ད་ལྟ་ང་ཚོ་ཡོད་རེད། ཕ་གང་ལྟར་ང་ཚོ་གཡུང་དྲུང་བོན་གྱི་བླ་ཆེན་སྨན་རིའི་བླ་བྲང་ནང་ལ་ཨ་ནི་དེའི་ཐམ་ཀ་དེ་ཟངས་རྒྱུ་ཆ་འདྲ་བོ་དེ་ཟངས་མ་ལ་གྲུབ་བསྡད་ཀྱོག་ཅིག་དེའི་གི་ངོས་ལ་མཚན་བྱང་འདྲ་བོ་ག་རེ་བཀོད་ཡོད་ཟེར་ན། ཐམས་ཅད་དབང་སྒྱུར་སྲིད་པའི་རྒྱལ་པོ་ཟེར་ནས་བཀོད་ཡོད་རེད། དེའི་གི་ཡི་གེ་དེ་ཡང་ཞང་ཞུང་གི་ཡི་གེའི་ཐོག་ལ་བྲིས་ནས་བཀོད་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། སྐབས་དེ་དུས་ཡིན་ན་ང་ཚོ་ད་དཔེར་ན་བོད་ཀྱི་རྒྱལ་ཐམ་གང་ལྟར་དེ་ཚོའི་ཐོག་ལ་ཏན་ཏན་མཚན་བྱང་ཅིག་ཡོད་པ་དང་། དེ་ཚོ་ད་ལྟ་ཞིབ་འཇུག་བྱས་པ་ཡིན་ན་མ་རག་པ་དེ་འདྲ་ཡོད་རེད་བསམ་གྱི་མི་འདུག་བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ནི་ཅིག་གང་ལྟར་དོ་སྣང་འདྲ་བོ་བྱུང་འདུག་བས། དེ་སྔ་ཚོགས་ཆུང་གི་ཐོག་ལ་ཡིན་ན་ད་ལན་ཚོགས་ཆུང་ཐོག་ལ་དེ་ཚོ་ཅིག་འདིའི་ཐོག་ལ་ཅིག་འབད་བརྩོན་འདྲ་བོ་དང་ཡང་ཅིག་ཡང་ན་འདིའི་ཐོག་ལ་ཅིག་ཞིབ་འཇུག་བྱེད་མ་དགོས་པ་ཅིག་མཐོང་བ་རེད་བས། འདིའི་ཐོག་ལ་ག་རེ་ཆགས་སོང་། འོ་དེ་གསལ་བཤད་ཅིག་གནང་རོགས་གྱིས་དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་དྲི་བ་གནང་པ་གཞིར་བཟུང་གིས་ང་ཚོ་ཚོགས་ཆུང་ངོས་ནས་ད་བློ་ཁོག་རེ་ཞིག་མ་འདང་ཟེར་དགོས་རེད་བ། ག་རེ་བློ་ཁོག་འདང་གི་ཡོད་མ་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་མཐོང་བ་དེ་འདི་ནང་ལ་བཀོད་བཞག་པ་ཡིན་ན་ང་ཚོ་མཐོང་བ་ལས་མ་མཐོང་བ་མང་ཞིག་ཡོད་པ་དེ་ད་གསལ་པོ་རེད། ང་ཚོ་ཨ་ནི་གཅིག་གི་ལོ་རྒྱུས་དང་དེ་འདྲས་ཀྱི་ཐོག་ནས་རྒྱུས་མངའ་ཆེན་པོ་མེད་པ་ཡིན་ཙང་། དེ་འདྲས་ཡིན་ཙང་ང་ཚོ་ལོ་རྒྱུས་འདི་ནང་ལོགས་ལ་ག་འདྲས་བཀོད་བཞག་ཡོད་རེད་ལབ་དུས། བོད་ནི་མི་ལོ་སྟོང་ཕྲག་མང་བའི་ལོ་རྒྱུས་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ལ། བོད་རྗེ་རིམ་བྱོན་ནས་ལུགས་གཉིས་ཆབ་སྲིད་ཀྱི་མཛད་འགན་བཞེས་མཁན་རྣམས་ཀྱི་རྒྱུ་ཆ་དང་བཟོ་ལྟ། ཚོན་མདོག་འདྲ་མིན་ལས་བྱུང་བའི་རྒྱལ་རྟགས་སམ་རྟགས་ཐམ་བཟོས་ཡོད། ལྷག་པར་རྒྱལ་མཆོག་སྐུ་ཕྲེང་14་པ་མཆོག་གིས་སྔར་ཡོད་བོད་ཀྱི་རྒྱལ་རྟགས་སམ་རྟགས་ཐམ་ལ་གཞི་འཛིན་གྱིས་ད་ལྟའི་རྒྱལ་རྟགས་འདི་བཟོས་ནས་བོད་གཞུང་གིས་ཕྱི་ལོ་1967་ཕྱི་ཟླ་10་པའི་ཚེས་14་ཉིན་ཡོངས་ཁྱབ་ཏུ་གཞུང་འབྲེལ་ཨ་ནི་ཁྱབ་བསྒྲགས་བསྐྱངས་པ་ནས་བྱུང་ཡོད་ཟེར་ནས་ང་ཚོས་བྱུང་རིམ་འདྲ་བོ་དེ་ཁོ་སྤྱི་ཡོངས་ཀྱི་བྱུང་རིམ་ཅིག་བཀོད་པ་མ་གཏོགས། རྒྱལ་ཁབ་འདིའི་རྒྱལ་པོ་འདིའི་སྐབས་སུ་རྒྱལ་རྟགས་འདི་འདྲས་ཅིག་བྱུང་ཤག་ཟེར་ཡ་འདི་ང་ཚོ་གི་ཚོགས་ཆུང་གི་བློ་ཁོག་འདྲ་ཅིག་དེ་འདང་མ་སོང་། རྒྱུ་མཚན་ག་ལབ་ན་ང་ཚོས་གཅིག་མཐོང་མདོག་ཁ་པོ་རེད་དེ། ད་དུང་གསུམ་པ་བཞི་པ་ལྷག་སོང་ན་དེ་ཡག་ཆགས་དགོས་ནི་སྡུག་ག་ཆགས་དགོས་ནི་ཅི་ཧ་གོ་གི་མི་འདུག་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་རྒྱལ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ཚོགས་ཆུང་གི་ཚོགས་གཙོའི་བཀའ་མོལ་ལས་འཕྲོས་ནས་ང་ལས་རིམ་དེ་ག་རེ་ཟེར་ན། བློ་ཁོག་གིས་འདང་མ་སོང་གསུངས་སོང་། ཚོགས་ཆུང་དེ་ལ་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ཁོ་ཚོ་ལ་གནོན་ཤུགས་སྤྲད་མཁན་སུ་རེད། གནོན་ཤུགས་དེ་གོང་གསལ་བཏང་དགོས་ཡོད་རེད། བློ་ཁོག་མ་འདང་ཡག་གི། ང་ཚོ་རྒྱལ་ཁབ་ཅིག་གི་བྱུང་རིམ་ལ་དཔྱད་དུས་སྒང་ལ་ཡ། བཟང་ངན་གྱི་ཆ་ཆ་ཚང་དུ་བཀོད་དགོས་ཀྱི་ཡོད་རེད་མ་གཏོགས། སོ་སོའི་མིག་མདུན་ལ་མཐོང་ཡག་རྐྱང་རྐྱང་བཀོད། མིག་མདུན་ལ་མ་མཐོང་ཡག་དེ་གནོན་ཤུགས་དང་བློ་ཁོག་གིས་འདང་མ་སོང་ཟེར་དུས། བློ་ཁོག་མ་འདང་ཡག་དེ་གནོན་ཤུགས་སུས་སྤྲད་ཀྱི་ཡོད་རེད། དེ་འདྲས་བྱས་ན་དྲང་པོ་ཆགས་ཀྱི་ཡོད་མ་རེད་བ། སོ་སོའི་མིག་མདུན་ལ་དགའ་ཞེན་ཡོད་ས་རྐྱང་པ་དུ་བཀོད། དེ་ལས་གཞན་པ་གང་ག་དེ་བློ་ཁོག་མ་འདང་ཡག་དེ་གནོན་ཤུགས་སུས་སྤྲད་ཀྱི་འདུག་དེ་ཁ་གསལ་པོ་དགོས་ཀྱི་རེད། དེ་འདྲས་བཤད་འདུག་པ་ཡིན་ན་ང་ཚོ་ལོ་རྒྱུས་ལ་ཡང་གཡོལ་གྱི་ཡོད་རེད། བདེན་པ་སྨྲ་བ་ལ་བྲོས་ཀྱི་ཡོད་རེད་ཟེར་བ་ནི་ཁ་སང་གསལ་པོ་ཞུ་གི་ཡོད། ལགས། དེའི་ཐོག་ལ་དམིགས་བསལ་སྤྱི་འཐུས་ཚན་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དགོངས་དག་ཚོགས་ཆུང་གི་ཚོགས་གཙོ་ལགས། ད་ང་ཚོགས་ཆུང་གཉིས་ཀྱི་ཚོགས་གཙོ་ཆགས། ཚོགས་ཆུང་གི་ཚོགས་གཙོ། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི། ངས་གོང་དུ་ང་ཚོ་ཚོགས་ཆུང་གི་བློ་ཁོག་འདང་མ་སོང་ཟེར་བཤད་ཡ་འདི་ངས་ཤེས་ན། མི་གཅིག་གིས་གནོན་ཤུགས་སྤྲད་ནས་བློ་ཁོག་འདང་མ་སོང་དང་གནོན་ཤུགས་སྤྲད་སོང་ཟེར་ཚིག་དེ་ངས་བེད་སྤྱོད་བཏང་མེད་ད། ང་ཚོ་ག་རེ་ལབ་ན་ང་ཚོ་ཤེས་ཚད་ཀྱིས་འདང་མ་སོང་ཟེར། དེ་ཡིན་ཙང་ང་ཚོ་གང་ཤེས་པ་དེ་བཀོད་བཞག་ན། ང་ཚོ་གཅིག་ཤེས་པ་ཡིན་ན་གསུམ་བཞི་ཟེར་ལོ་རྒྱུས་གལ་ཆེན་པོ། ང་ཚོ་མ་ཤེས་པ་གསུམ་བཞི་ཟེར་ལྷག་སོང་བ་ཡིན་ན། དེ་ལོ་རྒྱུས་ལ་ཡ། ཡག་ག་ཚབ་ལ་སྡུག་ག་ཆགས་འགྲོ་ཡ་གི་ ཉེན་ཁ་མཐོང་ཡིན་ཚེ་དེ་བློ་ཁོག་དེ་ང་ཚོ་གཅིག་གང་ཤེས་གཅིག་ཤེས་རྒྱུ་དེ་དེ་ན་གཅིག་བཀོད་བཞག་པ་ཡིན་ན། དེ་འགྲིག་འདུག་བསམ་པའི་བློ་ཁོག་དེ་འདང་མ་སོང་ཟེར་མ་གཏོགས་ང་ཚོ་ཚོགས་ཆུང་ལ་གནོན་ཤུགས་སྤྲད་མཁན་སུ་གང་མེད། དེ་ཡིན་ཙང་ད་ལྟ་བྱུང་རིམ་འདིའི་ནང་ལོགས་ལ་ཡ། དཔང་པོ་བྱས་ནས་བོད་དུ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། ཨ་ནི་རང་བཙན་གྱི་རྒྱལ་ཁབ་འདི་འཛིན་སྐྱོང་བྱེད་པའི་གི་ཨ་ནི་སྟངས་འཛིན་བྱེད་མཁན་ཡོངས་སུ་རྫོགས་པ་ལ་ཐམ་ཀ་དང་འདི་ཚོ་ཡོད་པ་རྒྱུ་ཆ་སྣ་ཚོགས་ཡོད་པ་དེ་ཙམ་གྱིས་ང་ཚོས་བཤད་ཡག་གི་བློ་ཁོག་དེ་འདང་གི་འདུག་མ་གཏོགས་ང་ཚོ་གང་མཐོང་ཡག་གི་རིགས་གཅིག་འདི་ན་བཀོད་བཞག་པ་ཡིན་ན། དེ་ནི་གཞན་པ་ལྷག་འགྲོ་ཡག་གི་ཉེན་ཁ་དེ་མཐོང་ཙང་དེ་བློ་ཁོག་འདང་མ་སོང་ཞུ་ཡ་མ་གཏོགས་གཞན་གནོན་ཤུགས་སྤྲད་མཁན་གང་ཡང་མི་འདུག་མཐའ་མ་སྡོམ་དེ་ང་ཚོ་ད་ལྟ་འདིའི་སྒང་ལ་བབས་དགོས་ཀྱི་ཡོད་པ་ཡིན་ཙང་བྱུང་རིམ་ག་ཚོད་མི་ག་ཚོད་སྐོར་ར་རྒྱག་ན་ག་བབས་དགོས་ཀྱི་ཡོད་པ་ཡིན་ཙང་འདི་བབས་ས་དེ་ད་ལྟ་ཨ་ནི་1967་ཕྱི་ཟླ་10་ཡི་ཚེས་14་ཉིན་མོ་དེ་ལ་བབས་པ་འདྲ་བོ་ཅིག་ང་ཚོ་ཚོགས་ཆུང་ངོས་ནས་དེ་ལྟར་འདུག་སེ་ཡིན་ཞུ་ཡ་ཡིན། དེ་ཡིན་རྒྱུ་གི་ལེའུ་བཞི་པ་བོད་ཀྱི་རྒྱལ་རྟགས་སྤྱི་བཤད་ཀྱི་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། ཕྱག་ཚོད་3་དང་སྐར་མ་15་བར་དུ་31་བར་གསེང་ཡིན། གསན་མཁན་རྣམ་པ་ཚོ། ད་ལྟ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ད་ལྟ་གྲོས་ཚོགས་ནང་གཏན་འབེབས་གནང་བཞིན་པ་འདི་ལན་ཅིག་གསན་རོགས་གནང་། ལེ་ཚན་ནང་མུ་མཐུད་ནས་གསན་གཟིགས་ཐུབ་ཀྱི་རེད། གསན་མཁན་རྣམ་པ་ཚོ་གིས་འདི་མང་ཚོགས་ལ་ཡི་མཁྱེན་རྟོགས་ཀྱི་ཆེད་དུ་བརྒྱུད་སྐུལ་གནང་རོགས་ཞེས་ཞུ་ཡས་ཡིན། བཀའ་དྲིན་ཆེ།